ད་དེ་རིང་འདི་ན་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ཐམས་ཅད་པོ་ལ་ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡིན། དེ་ནས་དེ་རིང་ང་ཚོ་ཁ་བརྡ་ཚིག་ཁ་ཅིག་བྱས་ན་བསམ་སོང་། དེ་ནས་དེ་རིང་གི་ང་ཚོ་ཁ་བརྡ་འདི་ཁ་བརྡ་རང་རེད་མ་གཏོགས་པ། ཅིག་ཆོས་ཁྲིད་འདྲ་ད། དེ་འདྲ་ཟིག་མ་རེད། དེས་ན་ཁ་བརྡ་དེ་གང་གི་སྐོར་རེད་ཟེར་ན། ད་ང་ཚོ་ད་ལྟའི་དེ་ནས་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་དེ་ནས་ཡོད་པའི་གནད་དོན་ཁ་ཤས་ཀྱི་ཐོག་ལ་དེ་ནས་ཁ་བརྡ་ཟིག་བྱས་ན་བསམ་སོང་། དེ་ནས་དོན་དག་དང་པོ་དེ་གང་རེད་ཟེར་ན། ད་ལྟ་ང་ཚོ་བོད་པ་ཚོ་ཡིན་ན། དེ་ནས་འཛམ་བུ་གླིང་གི་ས་ཆ་སོ་སོ་ཡིན་ནའང་འདྲ། དེ་མ་ཡིན་པའི་དཔེར་ན་དེ་ནས་རྒྱ་ནག་གི་ས་ཆ་སོ་སོ་ལ་སོང་ནས། དེ་ནས་ཚོང་རྒྱབ་མཁན་འདྲ་ད། དེ་ནས་ཡང་ན་ཅིག་དེ་གི་སློབ་སྦྱོང་བྱེད་མཁན་འདྲ་ད། དེ་འདྲའི་གི་སྐོར་བ་དེ་དེ་ནས་ཇེ་མང་ཇེ་མང་རེད། དེ་འདྲ་བ་ཟིག་གི་དཔེར་ན་རྒྱ་ནག་གི་ས་ཆ་སོ་སོ་ལ་སོང་ནས་གཞིས་ཆགས་ནས་དེ་ནས་འདུག་ཡོང་མཁན། དེ་འདྲའི་ཡང་དེ་གི་ད་མང་པོ་རེད། དཔེར་ན་ཁྲིན་ཏུའུ་འདྲ་ད། ཟི་ལིང་འདྲ་ད། འདི་ཚོ་བོ་དེ་ནང་ལ་འདུག་མཁན་དེ་ཧ་ལས་པ་གི་དེ་ནས་མང་པོ་རེད། དེ་ཡིན་ན་ད་དེ་ཚོའི་སྐབས་སུ་དེ་ནས་ད་ང་ཚོ་གནད་དོན་ཁ་ཤས་སུ་ད་ལྟ་ཡོང་གི་འདུག་དེ་ནས་གནད་དོན་འདི་གང་རེད་ཟེར་ན། ད་བོད་པ་མང་པོ་ཟིག་དེ་ནས་ས་ཕྱོགས་སོ་སོ་ལ་དེ་གི་འགྲོ་ནས་འདུག་དུས། དེ་ནས་གཅིག་ཏུ་ད་ས་ཕྱོགས་དེ་ཚོ་གི་དེ་ནས་རིག་གནས་དང་། དེ་ནས་ས་ཕྱོགས་དེ་ཚོ་གི་དེ་ནས་མིའི་འགྲོ་ལུགས་ད། དེ་ཚོ་དེ་ནས་ད་ཡག་པོ་ཟིག་དེ་ནས་མ་ཤེས་པ་དང་། དེ་ནས་སོ་སོ་བོ་ད་ཡང་ཁ་ཤས་ཁ་ཤས་ཟིག་ཅིག་ད་གཟབ་གཟབ་མ་བྱས། ཅིག་དེའི་ཐོག་ལ་དེ་ནས་ད་ཅིག་ད་གཟབ་གཟབ་བྱེད་དགོས་སྣང་འདྲ་ད་དེ་འདྲའི་མི་བྱེད་ནས་རང་རང་གི་འདོད་པ་གང་ལྟར་བོ་འདྲ་བོ་བྱས་ནས། ད་ལས་ཀ་ལས་ལུགས་ཡིན་ན་རེད། སྐད་ཆ་བཤད་ལུགས་ཡིན་ན་རེད། འདི་ཚོ་གི་ཐོག་ལ་དེ་འདྲའི་མང་པོ་ཟིག་དེ་ནས་ད་རེད་འགྲོ་གི་འདུག་དེ་ཡོད་དུས་དེ་ནས་ད་ལྟ་དཔེར་ན་ཅིག་མི་རིགས་གཞན་པ་གི་ནང་ལ་ཡིན་ན་ང་ཚོ་དེ་ནས་བོད་པ་ལ་དེ་ནས་ལྟ་སྟངས་དེ་ནས་སྡུག་པོ་ཆགས་གི་ཡོད་མཁན་དང་། དེ་ནས་ད་མི་རིགས་གཞན་པ་དེ་ཚོ་གི་དེ་ནས་སེམས་གི་ནང་ལ་དེ་ནས་བག་ཆགས་སྡུག་པོ་དེ་ནས་ད་ཐེབས་གི་ཡོད་མཁན་དེ་འདྲའི་གི་ད་གནད་དོན་ཟིག་འདུག་དེ་ནས་གནད་དོན་འདི་དེ་ནས་ད་ཡར་རྒྱ་ཇེ་ཆེ་ཇེ་ཆེ་སོང་ན་ང་ཚོ་ལ་དེ་ནས་ད་ཡག་པོ་མ་རེད་ངས་བསམ་གི་འདུག་དེ་ནས་དེ་འདྲའི་རེད་སོང་ན་ད་ཚང་མ་གི་སེམས་ནང་ལ་དེ་ནས་བོད་པ་འདི་དེ་ནས་སྡུག་པོ་རེད། ཟས་ཟ་ལུགས་ཡིན་ན། དེ་ནས་སྐད་ཆ་བཤད་ལུགས་ཡིན་ན། འགྲོ་ལུགས་འདུག་ལུགས་ཡིན་ན། ཚང་མ་དེ་ནས་དེ་ད་སྒྲིག་ལམ་མ་ཤེས་མཁན། དེ་ནས་ཅིག་ཀླ་ཀློ་འདྲ་དམུ་རྒོད་དེ་འདྲའི་རེད་བསམ་པ་གི་དེ་འདྲའི་གི་ད་བག་ཆགས་ཚང་མ་ལ་དེ་ནས་བསམ་སོང་ན་ཐེབས་སོང་ན། དེ་ང་ཚོ་ལ་དེ་ནས་ད་ཡག་པོ་མ་རེད། དེ་ནས་ད་ལྟ་འདྲ་ཡིན་ན་དེ་ནས་ད་ལྟ་གསར་གི་དེ་ནས་ད་འགོ་རྩོམ་པའི་སྐབས་རེད། འདིའི་སྐབས་སུ་དེ་ནས་ང་ཚོ་རང་གི་བསྒྱུར་བཅོས་རྒྱབ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་དེ་ལ་དེ་ནས་ཁྱེད་རྣམ་པ་ཚོ་བསམ་བློ་ཟིག་བཏང་རོགས་གྱིས། དེ་ནས་ང་རང་རང་གི་བསམ་ཚུལ་ཡིན། ཡིན་ནའང་དེ་ནས་ཁྱེད་རྣམ་པ་མི་མང་པོ་ཟིག་གི་དེ་འདྲའི་རེད་བསམ་གི་ཡོད་ན་མེད་བསམ་གི་ཡོད་ན་དེ་ངས་ཧ་གོ་མ་རེད། གང་ལྟར་ང་རང་རང་ལ་བསམ་ཚུལ་འདི་འདྲ་ཟིག་འདུག་དེ་ང་རང་རང་གི་དེ་ནས་ད་མཐོང་བ་དང་ཐོས་པ་དང་འདི་ཚོ་ཐམས་ཅད་པོ་ལ་བརྟེན་ནས་དེ་རིང་ངས་དེ་ནས་སྐད་ཆ་འདི་བཤད་པ་ཡིན། ད་དེ་ཡིན་ན་ང་ཚོ་སྤྱིར་བཏང་ང་ཚོ་དེ་ནས་ད་སྤྱི་ཚོགས་ད་འཛམ་བུ་གླིང་གི་ས་ཆ་གཞན་པ་ཟིག་ལ་འགྲོ་ན་འདྲ། དེ་ནས་རྒྱ་ནག་གི་ས་ཆ་ཟིག་ལ་འདུག་ན་འདྲ། གང་ཡིན་ན་འདྲ། ཡང་ན་ང་ཚོ་བོད་པ་ཡིན་ན་འདྲ། ཡང་ན་མི་རིགས་གཞན་པ་ཟིག་ཡིན་ན་འདྲ། གང་ཡིན་ནའང་དེ་ནས་ད་མི་གི་ས་ཆ་ལ་སོང་ནས་དེ་ནས་ད་ཚོང་རྒྱབ་མཁན། སློབ་སྦྱོང་བྱེད་མཁན། དེ་ནས་མིའི་ས་ཆ་ལ་སོང་ནས་འཚོ་བ་སྐྱེལ་མཁན་དེ་འདྲའི་གི་མི་ཟིག་ཡིན་ན། ད་ཡིན་ན་མིན་ན་དེ་ནས་དོན་དག་གསུམ་གི་ཐོག་ལ་དེ་ནས་ད་གཟབ་གཟབ་བྱེད་དགོས་འདུག་ཟེར། དོན་དག་གསུམ་དེའི་ཐོག་ལ་གཟབ་གཟབ་ཟིག་གལ་ཏེ་བྱེད་མ་ཐུབ་ན། དེ་ནས་མཐའ་མ་དེ་ནས་ད་གྱོང་ཁ་དེ་སུ་ལ་ཡོང་གི་འདུག་ཟེར་ན། དེ་ནས་སོ་སོ་རང་ལ་དེ་གྱོང་ཁ་དེ་རང་ལ་ཡོང་གི་འདུག་མ་གཏོགས་པ་གཞན་ལ་ཡོང་གི་མི་འདུག་དེའི་ཐོག་ལ་དེ་འདང་རྒྱབ་དགོས་འདུག་ཟེར། ད་སྔ་མ་འདྲ་ཡིན་ན་ནི་དེ་ནས་ང་ཚོ་ད་མི་མང་པོ་ཟིག་གི་ནི་དེ་ནས་ཅིག་མི་རིགས་གཞན་པ་ད་དེ་ཚོ་ལ་ཅིག་ནི་འབྲེལ་བ་བྱེད་རྒྱུ་ད་སློབ་སྦྱོང་བྱེད་རྒྱུ་ད་དེ་ཚོ་སྐོར་དེ་ཟིག་ཉུང་ཉུང་རེད། ད་ཁྱད་པར་དུ་མི་རིགས་གཞན་པ་གི་ས་ཆ་ལ་འགྲོ་ནས་གཞིས་ཆགས་ནས་དེ་འདྲའི་འདུག་མཁན་དེ་ཉུང་ཉུང་རེད། ད་ལྟ་ཇེ་མང་ཇེ་མང་རེད། དེ་འདྲ་ཡིན་ན་དེ་ནས་ང་ཚོ་དེ་ཚོའི་ཐོག་ལ་ཡང་དེ་ནས་ག་འདྲ་ཟིག་བྱེད་དགོས་ས་རེད། བསམ་བློ་མ་བཏང་ན་རེད་གི་མི་འདུག་བསམ་ནས་ང་རང་རང་ལ་ནི་དེ་འདྲའི་གི་ཚོར་བ་ཧ་ལས་པ་ཞིག་དྲག་པོ་ཟིག་དེ་ནས་ཡོང་གི་འདུག་ཟེར། ད་དེ་ཡིན་དུས་དང་པོ་དེ་གང་རེད་ཟེར་ན། མིའི་ས་ཆ་གཞན་པ་ཟིག་ལ་དེ་ནས་དེ་བསྡད་མཁན་ཟིག་ཡིན་ན། དེ་ནས་ས་ཆ་དེའི་རིག་གནས། ས་ཆ་དེའི་འགྲོ་ལུགས། དེ་ནས་ས་ཆ་དེའི་དེ་ནས་ད་མི་རྣམས་ཀྱི་ནི་དེ་ནས་ད་ཡུལ་སྲོལ་གོམས་གཤིས་ད་དེ་ཚོ་ལ་དེ་ནས་ད་བརྩི་འཇོག་བྱེད་རྒྱུ་དེ་དེ་ནས་མ་མཐའ་རེད། དེ་དགོས་རེད་ཟེར། དེ་ནས་ང་ཚོ་ད་ལྟ་དེ་ནས་ད་བོད་པ་མང་པོ་ཟིག་ས་ཆ་གཞན་པ་ལ་ད་འགྲོ་ནས། ད་གཅིག་ཡིན་ན་རྒྱུ་མཚན་མ་ཤེས་པ་འདྲ་བོ་དང་། དེ་ནས་ཡང་ཁ་ཤས་ཁ་ཤས་ཟིག་གི་ནི་དེ་ནས་ཅིག་ཡང་ཅིག་ཕ་རོལ་པོ་ལ་ཅིག་དེ་ནས་ད་ཅིག་ཆེད་དུ་ད་དེ་འདྲའི་བྱས་པ་དེ་འདྲའི་ཡང་ཡོད་རེད། ད་ནི་ཡིན་ནའང་དེ་མང་པོ་ད་མ་རེད། ད་ནི་དེ་འདྲའི་ཡང་ད་འདུག་ཟེར། ད་ཆི་འདྲ་རེད་ཟེར་ན་དཔེར་ན་དེ་གི་ཅིག་ང་ཚོ་དཔེར་ན་ཁྲིན་ཏུའུ་གི་དེ་ནས་ཅིག་དེ་གི་ད་ས་ཆ་ཝུ་ཧུ་སི་འདྲ་དེ་ཚོ་གི་ས་ཆ་དེ་འདྲ་ཡིན་ན་འདྲ། དེ་ཚོ་གི་ནང་ལ་དེ་ནས་ད་དཔེར་ན་བོད་པ་ཚོ་གི་ཁང་བ་གཞན་པ་གི་ས་ནས་ཚུར་གླ། དེ་ནས་ཁང་བ་གླ་བའི་གནས་སྐབས་ན་དེ་ནས་ཁང་གླ་ཡག་པོ་བྱས་ནས་མི་སྤྲད། དེ་གན་རྒྱ་གི་ཐོག་ལ་དེ་འདྲའི་དེ་གི་ད་མི་འདུག་དེ་ནས་ད་ད་ལྟ་ཟེར་ན་ང་ཚོ་སྔ་མ་ནས་ཡིན་ན་དེ་ནས་ད་བོད་གི་གཏམ་དཔེ་ལ་དེ་ནས་ད་བོད་ཚིག་ཐོག་རྒྱ་ཡིག་ཐོག་ཟེར་རེད། དེ་ཡིན་ན་དེ་གི་ད་གང་ཡིན་ན་དེ་ནས་ལོ་གཅིག་ལ་ཁང་པ་གཡར་ཡོད་ན། ལོ་གཉིས་ལ་གཡར་ཡོད་ན། ཟླ་བ་3་ལ་གཡར་ཡོད་ན། དེ་སོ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 ་ང་ཚོ་བོད་གི་ཐོག་ནས་ཡིན་ན་ཚིག་སྐད་ཆ་དེ་ནས་དེ་གི་བཤད་ཡོད་རེད། དེ་འདྲ་བ་ཟིག་གི་དེ་ནས་དེ་གི་ད་རྒྱ་ཡིན་ན་དེ་ནས་འདྲ། དེ་ནས་མི་རིགས་གཞན་པ་ཡིན་ན་འདྲ། ཁོ་རང་ཚོ་གི་དེ་ནས་ད་ཡི་གེ་དེ་ནས་བྲིས་ནས་གང་ལྟར་གན་རྒྱ་དེ་འཛམ་བུ་གླིང་གི་འགྲོ་ལུགས་རེད། གན་རྒྱ་བྲིས་འདུག་དེ་ཡིན་དུས་དེ་ནས་ང་ཚོ་གན་རྒྱ་དེའི་ཐོག་ལ་དེ་ནས་དེ་གི་ད་ཡག་པོ་བསམ་བློ་མ་བཏང་བ་འདྲ། ད་དེ་ནས་དེ་གི་ཁང་བ་གི་ནང་ལ་ཡིན་ན་དེ་ནས་ཁང་བ་དེ་ཚོ་ཐམས་ཅད་པོ་མར་ངོ་ལ་རི་མོ་འདྲ་མི་འདྲ་བྲི་ཡ། ནང་ལ་གཙང་སྦྲ་མ་བྱས་པ། ད་དེ་འདྲའི་མང་པོ་བྱས་པའི་དེ་གི་རྒྱུ་མཚན་དེ་འདྲའི་དེ་གི་ད་མང་པོ་ཟིག་དེ་གི་ད་ལྟ་ཡོང་གི་འདུག་དེ་རེད། དེ་ནས་ང་ཚོས་ཨོ་དེ་ཚོ་ད་ང་ཚོ་གཞན་པ་ཚོ་ང་ཚོ་ལ་དེ་ནས་དམའ་འདང་རེད། ང་ཚོ་ལ་སྐུར་འདེབས་རེད་ཟེར་ནས་དེ་འདྲའི་གི་སྐད་ཆ་དེ་དང་པོ་མ་བཤད། དེ་ནས་ང་ཚོ་མི་མང་པོ་ཟིག་གིས་ཡང་དེ་ཡིན་གྱི་རེད་བསམ་ནས་དང་པོ་དེ་འདྲའི་གི་ཚོར་བ་དེ་དེ་གི་སུ་ལ་ཡིན་ན་ཡོང་གི་རེད། རེད་དེ་དེ་གི་ད་དངོས་སུ་ལྟ་ཡོང་དུས་ད་དེ་འདྲའི་རྐྱང་པ་ཟིག་མ་རེད། དེ་གི་ད་དེ་འདྲའི་ཚང་མ་དེ་འདྲའི་རེད་ཟེར་ན་ངས་བསམ་བློ་བཏང་ན་ཅི་ཨེ་ཡིན་ན་བསམ་པ། ང་ཚོ་གི་ངོས་ནས་ཡང་རང་རང་གི་བསམ་བློ་བཏང་དགོས་ས་དེ་འདྲའི་འདུག་དེ་ནས་ཁང་བ་གི་ནང་ལ་དེ་ནས་ད་གཙང་སྦྲ་མ་བྱས་པ། དེ་ནས་གང་བྱུང་མང་བྱུང་གི་དེ་ནས་ཅིག་ཅ་ལག་དེ་ཚོ་ཐམས་ཅད་པོ་བཅག་སྒྲིག་བྱེད་ཀྱི་འདྲ། དེ་འདྲའི་བྱེད་ཀྱི་འདྲ་བོ་དང་། དེ་ནས་ཁང་བ་ནང་ལ་ཡར་འགྲོ་མར་འགྲོ་དེ་ཅིག་སྐབས་སུ་ཡིན་ན་དེ་ནས་འུར་མང་པོ་རྒྱབ་རྒྱུ། དེ་ནས་འུར་ཞོག་རྒྱབ། ཀི་རྒྱབ། འོ་ཡ། དེ་འདྲའི་མང་པོ་བྱས། དེ་ནས་གཙང་སྦྲ་མི་བྱེད། དེ་ནས་ཆུ་དང་གློག་དང་དེ་ཚོ་གི་རིན་པ་སྤྲད་དགོས་ནའང་དེ་ཚོ་དེ་མི་སྤྲད། ད་དེ་འདྲའི་གི་གནད་དོན་འདི་མང་པོ་ཟིག་དེ་ནས་ཐོན་གི་ཐོན་གི་ཐོན་གི། དེ་ནས་ད་ད་ལྟ་ག་འདྲ་རེད། ད་ད་ལྟ་ང་ཚོ་དེ་ནས་ད་གི་ད་བོད་པ་ཟིག་སོང་ནས། ཝུ་ཧུ་སི་ད་དེ་ཚོ་གི་སྐོར་ནས་ང་ཚོ་དེ་ནས་ད་བོད་པ་ཟིག་གི་ཁང་པ་ཟིག་གླ་དགོས་ན་ད་རྩ་བ་ནས་གླ་རྒྱུ་མི་རག་གི། ཡིན་ད་མིན་ད་དེ་ནས་ཅིག་རྒྱ་གི་གྲོགས་པོ་ངོ་ཤེས་དེ་འདྲ་ཟིག་མ་བརྒྱུད་ན། བརྒྱུད་ནས་མ་གཏོགས་པ་དེ་ནས་ང་ཚོ་རང་གི་སྒོར་མོ་སྤྲད་ན་ཡང་སྤྲད་ས་མ་རག་པ་དེ་འདྲ་ཟིག་རེད་ཡོང་གི་འདུག་བ། དེ་གནད་དོན་ཆེན་པོ་ཞིག་རེད། སོ་སོ་གི་བསམ་བློ་བཏང་དགོས་འདུག་ཟེར། དེ་དང་འདྲ་བ་གི་དེ་ནས་ད་ར་སྐོར་གཅིག་གི་ནང་ལ་དེ་འདྲའི་གཞིས་ཁུལ་དེ་འདྲའི་གཅིག་གི་ནང་ལ་གལ་ཏེ་བོད་པ་ཁྱིམ་ཚང་ཅུང་ཟད་ཙམ་མང་པོ་ཟིག་ཡོད་བཞག་ན། དེ་ནས་ཉེ་འཁོར་ལ་ཡོད་མཁན་གྱི་ཁྱིམ་མཚེས་གཞན་པ་མི་རིགས་གཞན་པ་དེ་ཚོ་ཡིན་ན་དེ་ནས་ཚང་མ་དེ་ནས་ད་གི་ད་གཅིག་རེ་སྤོར་གཉིས་རེ་སྤོར་གསུམ་རེ་སྤོར་ནས་ད་དེ་འདྲའི་རེད་འགྲོ་གི་འདུག་བ། ད་དེ་ཚོ་ཐམས་ཅད་པོ་དེ་སུ་དང་སུ་ཡིན་ན་དེ་ནས་ད་གི་ད་ཁང་པ་ཟིག་དེ་ནས་ཕར་བཙོང་ཚུར་ཉོ་ནས་དེ་ནས་སྤོར་རྒྱབ་དགོས་ན་མི་སུ་ལ་བསམ་བློ་བཏང་ན་དེ་ལས་སླ་པོ་ཟིག་མ་རེད། ད་གི་ད་ལམ་སང་འགྲོ་ན་ད་འགྲོ་ན་ད་སྤོར་ན་ད་སྤོར་ཟེར་འབྲོག་པ་གི་དེ་ནས་རི་སྤོར་བ་འདྲ་བོ་དེ་འདྲའི་གི་ལས་སླ་པོ་ཟིག་མ་རེད། མ་རེད། དེ་ཡིན་ནའང་ཚང་མ་དེ་འདྲའི་སྤོར་འགྲོ་གི་འདུག་བ། དེ་ཆི་རེད་ཟེར་ན་དེ་ནི་ང་ཚོ་ཨོ་ཡ་ད་འགྲིག་གི་ཡོད་མ་རེད། ད་འཛམ་བུ་གླིང་གི་ཐོག་ལ་དཔེར་ན་དེ་ནི་དེ་རྒྱ་མི་གི་དེ་གི་ད་ཡིན་ན་ད་ད་རེས་ཀྱི་ཡུལ་སྐོར་སྤྲོ་འཆམ་གི་སྐབས་ཡིན་ན་འདྲ། གང་གི་སྐབས་ཡིན་ན་ད་འགྲིག་གི་མི་འདུག་ཟེར་ནས་དེ་ནི་རྒྱ་མི་རིགས་གི་འགྲིག་གི་མི་འདུག་ཟེར་ནས་མང་པོ་མང་པོ་ཟིག་ད་ན་ནིང་དོ་ཚིགས་གི་དེ་ནི་གསར་འགྱུར་འདི་ཚོ་ནང་ལ་མང་པོ་ཟིག་ཐོན་སོང་བ། དེ་ནི་དེ་གི་ད་དེ་ཀྲུང་གོ་རྒྱལ་ཁབ་ཀྱི་ནང་གི་དེ་ནི་གསར་འགྱུར་ཚོ་གི་ནང་ལ་ཡང་མང་པོ་བཤད་གིན་བཤད་གིན་བཤད་སོང་བ། ཨོ་ཡ་དེ་འདྲ་རེད། ད་ང་ཚོ་དེ་ནི་རྒྱ་གི་ནང་ལ་ཐོན་དེ་ཡང་དེ་དང་འདྲ་བོ་བྱས་ནས་ད་བོད་པ་གི་སྟེང་གི་ཡང་ཅིག་དེ་ནི་ད་འགྲོ་ལུགས་ཀྱི་ཐོག་ལ་མི་རེད། ཟ་ལུགས་ཉལ་ལུགས་གང་ཡིན་ན་མི་འགྲིག་ནས་དེ་འདྲའི་མང་པོ་ཟིག་རེད་འགྲོ་འདུག་དེ་འདྲ་ཡིན་དུས་ད་ང་ཚོ་དེ་ལས་ཀྱང་དེ་ནི་ད་གི་ད་དམན་པ་དེ་འདྲ་རེད་འགྲོ་འདུག་དེ་ཡིན་དུས་དེ་ནི་ང་ཚོ་ད་དངོས་གནས་དྲང་ནས་ང་ཚོས་དེ་ནི་བྱ་བ་སྤྱོད་པ་འདི་རྒྱལ་སྤྱིའི་སྟེང་འཛམ་བུ་གླིང་གི་དེ་ནི་ས་ཐིག་འདྲ་བོ་ཟིག་འཇོག་དགོས་ན། དེ་ནི་དེ་ལས་ཀྱང་རེད་ས་མ་རེད་བ། དེས་ན་དེ་ནི་དཔེར་ན་རྒྱ་ལ་དེ་ནི་ད་འཛམ་བུ་གླིང་གི་ཐོག་ནས་སྤྱོད་པ་གི་མི་རེད་ནི་དེ་འདྲའི་མང་པོ་རེད། གནད་དོན་མང་པོ་བྱུང་གི་འདུག་ང་ཚོ་དེ་ལས་ཀྱང་རྒྱ་གི་ནང་ལ་ཡོང་ནས་ཀྱང་དེ་ནི་ད་སྤྱོད་ལམ་འདི་ཚོ་ཡག་པོ་བྱེད་མི་ཐུབ་ནི་དེ་འདྲའི་རེད་འདུག་དེའི་ཐོག་ལ་བསམ་བློ་ཟིག་དེ་ནི་ད་ཚང་མ་གི་བཏང་ནས་དེ་ནི་ང་ཚོ་དྲང་མོ་བདེན་པོ་དེ་བྱེད་པ་དེ་ཧ་ལས་པ་གལ་ཆེན་པོ་རེད་ཟེར། ཚོང་བརྒྱབ་ན་འདྲ། ལས་ཀ་གང་ལས་ན་འདྲ། དྲང་བདེན་གྱི་ལམ་ལ་འགྲོ་བ། ང་ཚོ་བོད་མི་རིགས་ཟེར་བ་འདི་ཚང་མ་དེ་ནི་ད་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་དང་། དེ་ནི་ཅིག་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་མཁན་དེ་འདྲའི་གི་མི་རིགས་ཟིག་ཡིན་ཟེར་ནས་ཟེར་བསྡད་གི་ཡོད་རེད། རེད་ཡང་རེད། ད་དེ་ཡིན་དུས་དེ་ནི་ད་ང་ཚོ་ཡང་དེ་ནི་མ་མཐའི་དེ་ནི་ཅིག་ད་སོ་སོ་གི་དེ་ནི་ད་བེད་སྤྱོད་བཏང་བའི་དེ་ནི་དངོས་པོ་དེ་ཚོ་ལ་རིན་པ་སྤྲད་དགོས་རེད་མ་གཏོགས་པ། དེ་ནི་རིན་པ་མ་སྤྲད་ན་དེ་འདྲའི་ཟིག་ཅིག་རིན་མེད་དུ་དེ་ནི་བེད་སྤྱོད་བཏང་གི་འདུག་གི་དེ་འདྲའི་ཟིག་དེ་མི་འདུག་བ། དེ་ནི་དེའི་ཐོག་ལ་དེ་ནི་དེ་བསམ་བློ་ཟིག་དེ་བཏང་དགོས་ས་རེད་མ་གཏོགས་པ། ང་ཚོ་དེ་འདྲའི་དེ་ག་དེ་མི་དེ་རྒྱ་ཆེན་པོ་རེད་སོང་ན་དེ་ནི་ང་ཚོ་རྗེས་མ་མ་འོངས་པ་ན་མི་མང་པོ་ཟིག་གི་དེ་ནི་ཚང་མ་དེ་ནི་ཆུང་ལྟ། བྱེད་གི་རེད། མི་རིགས་འདི་ལ་ཆུང་ལྟ་བྱེད་གི་རེད། དངོས་གནས་དྲང་གནས་བཤད་ན་ང་ཚོ་མི་མང་ཆེ་ཤོས་དེ་དེ་ནས་བོད་ཀྱི་ས་ཆ་ལ་ཡིན་ན་ལས་རྒྱུ་འབྲས་ལ་དེ་ནས་ད་བརྩི་འཇོག་ཡག་པོ་བྱེད་མཁན་དང་། ཁྱད་པར་དུ་མི་སྐྱ་ཕོ་མོ་ཚོ་དཔེ་ཡག་པོ་ཧ་ལས་པ་ཡག་པོ་རེད། རེད་དེ་ད་མི་ཁ་ཤས་ཁ་ཤས་དེ་འདྲའི་མར་ཡོང་ནས་ད་དེ་འདྲའི་གི་ལས་ཀ་མང་པོ་ཟིག་ད་གི་ལས་བསྡད་ན། དེ་ནས་མི་མང་པོ་ཟིག་གིས་ཨོ་ད་བོད་པ་དེ་ཚང་མ་འདི་འདྲའི་རེད་བསམ་ནས་ད་གི་ད་དེ་འདྲའི་བསམ་འགྲོ་འདུག་དེ་འདྲའི་ལས་ཀ་དེ་ལས་བཞག་ན་དེ་ཡག་པོ་མི་འདུག་ཟེར། མ་འོངས་པ་ན་སོ་སོ་རང་ཡང་དེ་ནས་ས་ཆ་དེ་ནས་དེ་ནས་ཅིག་ཚོང་རྒྱབ་དགོས་ན་འདྲ། སློབ་སྦྱོང་བྱེད་དགོས་ན་འདྲ། དེ་འདྲའི་བྱས་ནས་འདུག་བསམ་ན་དེ་འདྲའི་བྱེད་ཉན་གི་མ་རེད་མ་གཏོགས། དེ་འདྲའི་བྱས་བཞག་ན་དེ་ནས་འདུག་ཐུབ་ས་མ་རེད་ཟེར། དེ་ནས་ཐ་ན་ང་ཚོ་དཔེར་ན་ཅིག་ལི་ཁྲི་རྒྱབ་ས་དང་གླང་ཁྲི་རྒྱབ་ས་དེ་འདྲའི་ཟིག་གི་ནང་ལ་འགྲོ་ན་ཡང་དེ་གི་ད་མང་པོ་ས་ཆ་མང་པོ་ཟིག་ནས་ཨོ་ད་བོད་པ་ད་མ་ཡོང་ཟེར། དེ་གི་ད་གལ་ཏེ་དེ་ནས་དེ་གི་ད་ཁ་གང་མེད་ན་ང་ཚོ་འདི་ན་ཁ་གང་ཚར་སོང་ད་མ་ཡོང་ཟེར་ནས་ད་དེ་འདྲའི་བཤད་གི་འདུག་བ། དེ་ཚོའི་རྒྱུ་མཚན་དེ་ནས་དེ་གི་ད་ང་ཚོ་ཡང་དེ་ལམ་སང་དེ་ང་ཚོ་བསམ་ན་ད་ང་ཚོ་མ་འདང་རེད་དེ་འདྲའི་ཟེར་གི་རེད། ད་ད་ལྟ་ཚང་མ་དེ་འདྲའི་རེད་ཟེར་དགོས་ན་ཨེ་ཡིན་ན་བསམ་གི་འདུག་ང་ཚོ་ཡང་འདང་ཟིག་རྒྱབ་དགོས་ས་རེད་མ་གཏོགས་པ། དེ་ནས་ང་ཚོ་དེ་གླང་ཁྲི་རྒྱབ་ས་དེ་ཚོ་གི་ནང་ལ་འགྲོ། དེ་ནས་སྐད་ཆེན་པོ་མང་པོ་རྒྱབ། དེ་ནས་ཉེ་འཁོར་ལ་ཡོང་མཁན་གི་མི་ཚང་མ་དེ་ནས་གཉིད་དགོས་ན་གཉིད་མི་ཁུག་པ་དེ་འདྲའི་བྱས། དེ་ནས་དེའི་ནང་ལ་ཅ་ལག་དེ་ཚོ་འདྲ་དེ་འདྲའི་ཞིག་དེ་ད་ཅིག་བོར་སྟོར་འདྲ་དེ་འདྲའི་བྱུང་ན་དེ་ལ་གནད་དོན་ཆེན་པོ་དེ་གི་བརྩིས་ནས་སྒོར་མོ་ཁྲི་ཚོ་མང་པོ་དེ་འདྲའི་བླངས་ནས་ང་ཚོ་ད་སྔ་དེ་འདྲའི་མང་པོ་བྱས་སོང་ང་། དེ་འདྲའི་འདྲ་ད་དེ་ནས་གྱོད་མང་པོ་བརྒྱབ་ནས་དེ་སྒོར་མོ་ཁྲི་ཚོ་མང་པོ་འཕྲོག་ནས་ད་སྔ་ང་ཚོ་དེ་འདྲའི་མང་པོ་བྱས་སོང་ཡིན་ན། དེ་ཚང་མ་ཧ་གོ་རྒྱུ་ཟིག་རེད། དེ་འདྲའི་ཡིན་དུས་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་གལ་ཏེ་མི་གཅིག་གིས་དེ་འདྲའི་བྱས་ན་དེ་དྲག་གི་རེད། གཉིས་བྱས་ན་དྲག་གི་རེད། དེ་ཇེ་མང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 ་སོང་ནས་ད་ལྟ་དེ་ནས་དེ་གི་ད་ཚང་མ་གི་བོད་པ་གི་དེ་འདྲའི་བྱེད་གི་རེད་ཟེར་གྱི་དེ་འདྲའི་ཆགས་ཚར་འདུག་དེ་འདྲའི་ཡིན་དུས་དེའི་ཐོག་ལ་ཡང་ང་ཚོ་བསམ་བློ་ཟིག་བཏང་དགོས་ས་རེད། ང་ཚོ་ཡིན་ད་མིན་ད་དེ་ནས་ང་ཚོ་གང་ལྟར་རང་དེ་ནས་གླང་ཁྲི་ཁང་གི་ནང་ལ་འགྲོ་ན་འདྲ། ཚོང་ཁང་གི་ནང་ལ་འགྲོ་ན་མགྲོན་ཁང་གི་ནང་ལ་འགྲོ་ན་འདྲ། དེ་མ་ཡིན་པ་ང་ཚོ་དེ་ནས་དེ་གི་ད་སོ་སོ་དེ་ནས་གཞིས་ཆགས་ནས་ཚོང་བརྒྱབ་ན་འདྲ། གང་ལྟར་ཡང་ད་ང་ཚོ་དེ་ནས་དེ་གི་ཆོས་གི་ཐོག་ནས་ཅིག་དེ་ནས་ང་ཚོ་ཆེན་པོ་ཡིན་ཟེར་གི་ཡོད་རེད། རེད་དེ་ད་དེ་ཧ་ལས་པ་དཀའ་མོ་རེད། ད་དེ་མ་ཡོང་ན་ཡང་འཛམ་བུ་གླིང་གི་ཐོག་ལ་དེ་ནས་དེ་གི་ཡོད་པའི་མིའི་དེ་ནས་མ་མཐའ་གི་འགྲོ་ལུགས་དེ་ད་ང་ཚོ་དེ་ནས་བརྩི་སྲུང་བྱེད་དགོས་ས་རེད་མ་གཏོགས་པ། ང་ཚོ་མིའི་འགྲོ་ལུགས་ཙམ་ཡང་བརྩི་སྲུང་མ་བྱས་ན། དེ་ནས་དམ་པའི་ཆོས་ཀྱི་ཐོག་ནས་ང་ཚོ་གཅིག་ཡིན་ཟེར་ནས་བཤད་ན་དེ་གཞན་པ་རྣམས་ཀྱི་ཁྲེལ་དགོད་བྱེད་སྤྱད་ཙམ་མ་གཏོགས་པ་གཞན་ཅི་ཅིག་མི་འདུག་བ། དེ་འདྲ་ཡིན་དུས་དེ་ནས་ངའི་རེ་བ་གང་ཡོད་ཟེར་ན། དེ་ནས་ང་ཚོ་དེ་གི་བོད་པ་ཚང་མ་གི་དེ་ད་འདི་འདྲའི་ཆུང་ས་ཚོ་གི་ཐོག་ལ་དེ་འདྲའི་བཤད་ཡོད་ད་ན། དེའི་དོན་དག་ནི་ཅི་ཅིག་མི་ཐོན། སོ་སོ་རང་ལ་ནི་དེ་ནས་མ་ཁ་བྱེད་ཡ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་དེ་ཚང་མ་གི་དྲང་མོ་དང་བདེན་མོ་དེ་བྱེད་རྒྱུ། ཁང་པ་གླ་ན་འདྲ། དེ་ལ་དེ་ནས་ད་གན་རྒྱ་གི་ཐོག་ལ་དེ་ནས་ཅིག་གླ་ཆ་སྤྲད་དགོས་ན་གླ་ཆ་སྤྲད་རྒྱུ། དེ་ནས་གལ་ཏེ་དེའི་ནང་ལ་ཅིག་ཅ་ཁ་ཁ་ཤས་ཁ་ཤས་དེ་ནས་ཅིག་དེ་གི་ད་བཅག་རྒྱུ་འདྲ་དེ་འདྲ་བྱས་ཡོད་ན་དེ་སྐྱིན་ཚབ་ཡག་པོ་དེ་ནས་སྤྲད་རྒྱུ། དེ་ནས་ཆུ་གླ་གློག་གི་གླ་དེ་ཚོ་ཚང་མ་ཡང་དེ་ནས་དེ་གང་ལྟར་དེ་བཞིན་དུ་དགོས་གི་རེད། དེ་བཞིན་དགོས་ན་དེ་ཡག་པོ་ཟིག་དེ་ནས་ཕར་ཡག་པོ་དེ་ནས་སྤྲད་རྒྱུ། དེ་ཚོ་དྲང་མོ་བདེན་མོ་ཟིག་གི་ཐོག་ནས་འགྲོ་ཐུབ་ན། དེ་ནས་དེ་ང་ཚོ་དེ་ནས་བོད་གི་དེ་ནས་དེ་གི་ད་བསམ་བློ་ཡང་དེ་རེད། ང་ཚོ་གི་རིག་གནས་ཡང་དེ་རེད། ང་ཚོ་གི་དེ་ནས་དེ་གི་ད་དད་པ་ཡང་དེ་རེད། ང་ཚོའི་དད་པ་དེ་དེ་ནས་དྲང་བདེན་གི་ལམ་ལ་འགྲོ་བ། ལས་རྒྱུ་འབྲས་ཟེར་ན་དྲང་བདེན་རེད། མང་ཚོགས་ཀྱི་ཁ་དཔེ་ལ་ཡང་དེ་ནས་ལས་རྒྱུ་འབྲས་སྨྱུག་མ་བཀལ་བ་འདྲ་བ་ཟེར་ནས། དེ་ནས་ད་ཤིང་སྨྱུག་མ་ཟེར་ཡ་དེ་བཀལ་བཞག་ན་བཀལ་བཞག་ན་དྲང་མོ་བྱས་ནས་དེ་གི་ད་ཁོ་དེ་གཉིས་རེ་འགྲོ་གི་འདུག་བ། དེ་འདྲ་བོ་དེ་ལས་རྒྱུ་འབྲས་དེ་དྲང་མོ་རེད། དེ་ནས་ང་ཚོ་ཁ་གི་ལས་རྒྱུ་འབྲས་དེ་འདྲའི་མང་པོ་ཟིག་བཤད། ལག་པ་གི་དེ་འདྲའི་སྡུག་པོ་ཏག་ཏག་ལས་བཞག་ན། དེ་ནས་ད་རེད་གི་མི་འདུག་དེ་ང་ཚོ་མི་རིགས་སྤྱི་ཁྱབ་ལ་དེ་ནས་ད་ཡག་པོ་རྩ་བ་ནས་མི་འདུག་ཟེར། ངས་ཡང་དེ་བསམ་པ་ཡིན་མ་གཏོགས་པ་དེ་ནས་མི་གཅིག་དང་གཉིས་ཀྱི་དོན་དག་དེ་བཤད་གི་མེད། དེ་ཡིན་ན་ད་ང་ཚོ་རང་གི་དེ་ནས་ཅིག་གཟབ་གཟབ་དེ་ཙམ་མ་བྱས་ན་ད་ཅུང་ཟད་དཀའ་མོ་ཡིན་ས་རེད་བསམ། འཛམ་བུ་གླིང་གི་ཐོག་ལ་དེ་ནས་ཅིག་ད་མི་རིགས་མང་པོ་མང་པོ་ཟིག་དེ་ཁ་ཤས་ཁ་ཤས་ནི་གཞན་པ་གི་དེ་ནས་ད་རྐྱེན་གྱིས་དེ་ནས་ད་མ་ཁ་བྱེད་གི་ཡོད་རེད། ཁ་ཤས་ཁ་ཤས་ནི་རང་གི་དེ་གི་ད་རེས་རྐྱེན་གྱིས་མ་ཁ་བྱེད་གི་ཡོད་རེད། ཁ་ཤས་ནི་གཉིས་ཀའི་རྐྱེན་གྱིས་མ་ཁ་བྱེད་གི་ཡོད་རེད། གང་ལྟར་ཡང་དེ་གི་རང་གི་ཐོག་ལ་ཡོད་པའི་དེ་ནས་སྐྱོན་དེ་ཚོ་དེ་ངོས་འཛིན་བྱས་ནས་བསྒྱུར་བཅོས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ང་ཚོ་མི་རིགས་ཡོངས་རྫོགས་ཀྱི་དེ་ནས་གནད་དོན་རེད་ཟེར་དེ་འདྲས་ཟེར་གི་མེད། ངས་དེ་ཟེར་གི་མེད། ངས་དེ་རེད་བསམ་གི་མེད། དེ་མི་ཁ་ཤས་ཟིག་རེད། རེད་དེ་མི་གཞན་པ་ཚོ་གི་བསམ་བློ་བཏང་ན་ད་ཚང་མ་དེ་འདྲས་རེད་བསམ་ནས་ད་དེ་འདྲས་དེ་གི་བསམ་འགྲོ་གི་འདུག་བ། དེ་ཡིན་དུས་དེའི་ཐོག་ལ་དེ་ནས་དེ་གི་ད་གཟབ་གཟབ་ཟིག་དེ་བྱེད་དགོས་གི་འདུག་དེ་ང་ཚོ་རང་གི་དགོས་ཡ་ཟིག་རེད། དེ་འཛམ་བུ་གླིང་གི་དེ་ནས་མི་རིགས་སུ་ལ་བཤད་ན་འདྲ། རིག་གནས་གང་གི་རྒྱབ་ལྗོངས་གི་དབང་དུ་བྱས་ན་འདྲ། མ་མཐའ་དེ་ནས་དེ་གི་མི་རྣམས་ལ་ནི་དེ་ནས་ཅིག་དེ་གི་དྲང་མོ་དང་བདེན་པོ་བྱེད་དགོས་ཡ་འདི་མ་མཐའི་དེ་ནས་དེ་གི་ད་ཚང་མ་གི་ཚད་གཞི་ཟིག་རེད་མ་གཏོགས་པ། དེ་ང་ཚོ་ལ་དམིགས་བསལ་གི་ཅིག་དེ་ནས་ཅིག་དགོས་གི་རེད་ཟེར་ནས་ཚད་གཞི་མཐོན་པོ་ཟིག་དེ་མ་རེད། དེ་ཡིན་དུས། དེའི་ཐོག་ལ་དྲང་བདེན་གྱི་སྒོ་ནས་དེ་འགྲོ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། གཅིག་རེད། གཉིས་རེད། དེ་ནས་དེ་ད་ང་ཚོ་ གྲོང་ཁྱེར་གི་ནང་ལ་ཡོང་ན། སྤྱིར་བཏང་ང་ཚོ་དེ་ནས་ཅིག་ད་འབྲོག་པ་གི་ནང་ནས་རོང་བ་གི་ནང་ནས་གྲོང་དེ་ནས་དེ་ཅིག་ད་ཅིག་གློ་བུར་དུ་དེ་ནས་གྲོང་ཁྱེར་གི་ནང་ལ་ཡོང་ན། དེ་ནས་གྲོང་ཁྱེར་གི་ནང་ལ་ཅིག་ནས་དེ་གི་ད་སྒྲིག་ལམ་ཅིག་འགྲིམ་འགྲུལ་གི་སྒྲིག་ལམ་ཡིན་ན་འདྲ། གང་ལྟར་དེ་ནས་ཁོ་ཚོ་དེ་གི་སྒྲིག་ལམ་མང་པོ་ཟིག་འདུག་བ། དེ་ཚོ་ཐམས་ཅད་པོ་དེ་ནས་ང་ཚོ་དེ་ནས་དེ་གི་མི་ཤེས་མ་གོ། འོ་དེ་འདྲའི་གི་སྟོབས་ཀྱིས་དེ་ནས་དེ་གི་གནད་དོན་བྱུང་རྒྱུ་ད་མང་པོ་ཡོད་རེད། རེད་དེ་ད་དེ་ཚོ་ཡང་དེ་གི་ད་ང་ཚོ་གལ་ཏེ་དོ་སྣང་ཅུང་ཟད་ཙམ་བྱས་ན་དཀའ་མོ་ཟིག་མ་རེད། ད་ལྟ་ང་ཚོ་དོ་སྣང་རྩ་བ་ནས་མ་བྱས་ནས་ད་ཁ་ཤས་ཁ་ཤས་ཟིག་ད་རུང་ང་ཚོ་མི་ཁ་ཤས་ཟིག་ཧ་ལས་པ་གི་མི་གླེན་པ་དེ་འདྲས་འདུག་ད་གྲོང་ཁྱེར་གི་ནང་ལ་ཡོང་ནས་མི་མང་པོ་བརྒྱ་སྟོང་ཁྲི་འབུམ་མང་པོ་ལྟ་ཡོད་ས་ལ་དེ་ནས་རང་གི་གླེན་རྟགས་བསྟན་ནས་མ་ཤེས་ཁ་དང་མ་གོ་ཁ། འོ་དེ་འདྲས་བྱས་ནས་དེ་འདྲས་བྱེད་མཁན་དང་། ཡང་ཁ་ཤས་ཀྱིས་ཆེད་དུ་དེ་ནས་ཅིག་ད་ཁོ་རང་རང་མཚར་སྣང་སྐྱེས་ནས་དེ་ནས་ཅིག་ད་སྒྲིག་ལམ་སྣོག་དེ་འདྲའི་སྒྲིག་འགལ་བྱེད་ཀྱི་ད་དེ་ནས་མི་གཞན་པ་གི་ཚང་མ་གི་དེ་ནས་ཁྲེལ་དགོད་བྱེད་ཡ་ད། མི་ཚང་པ་ཚང་མ་གི་དེ་ནས་ད་མཐོང་ཆུང་བྱེད་ཡ་གི་ལས་ཀ་དེ་ཚོ་ཡིན་ན་དེ་ང་ཚོ་ལས་ཀ་དེ་ཚོ་ཡག་པོ་རེད་བསམ། དེ་ངོ་ཚ་མི་ཤེས། དེ་སྡུག་པོ་རེད་དེ་ནས་ད་བསམ་མི་ཤེས་ནས་དེ་ཡག་པོ་ཡིན་སྣང་སྐྱེས་ནས་དེ་དེ་འདྲའི་གི་ད་ཡང་འདུག་ད་དེ་ང་ཚོ་ཆི་རེད་ཟེར་ན་ད་གང་གི་གནད་དོན་དེ་གང་རེད་ཟེར་ན་དེ་མ་གོ་བའི་རྒྱུ་མཚན་ལ་ད་གཙོ་བོ་ནས་ད་ཐུག་འདུག་མ་གཏོགས་པ་གོ་བཞིན་དེ་མ་རེད། ད་མ་གོ་བའི་རྒྱུ་མཚན་གྱིས་རེད། དེ་ཡིན་དུས་ང་ཚོ་ཚང་མ་གི་དེ་ནས་ད་གོ་དགོས་ཡ་ཟིག་གང་རེད་ཟེར་ན། དཔེར་ན་ང་ཚོ་དེ་ནས་མི་གཞན་པ་ཟིག་ང་ཚོ་འབྲོག་པ་གི་ས་ཆ་ལ་ཡོང་ན་ཡང་དེ་ནས་ཁོ་རང་གི་འབྲོག་པའི་འཚོ་བ་དེ་དང་དེ་ནས་མཐུན་པ་ཟིག་དང་འབྲོག་པའི་རིག་གནས་དེ་དང་མཐུན་པ་ཟིག་མ་བྱས་ན། དེ་ཁོ་རང་གི་དེ་དང་འགལ་བ་མང་པོ་བྱས་བསྡད་ན་ཡང་ང་ཚོ་འབྲོག་པ་ཚོ་གི་དེ་ནས་ཁོ་རང་ལ་ཡང་དེ་ནས་ཅིག་ད་ཅིག་ད་རེས་ལྟ་སྟངས་དག་དེ་འདྲའི་དག་བྱེད་ཀྱི་རེད་ཨང་། དེ་ནས་ང་ཚོ་བོད་པ་གི་དཔེར་ན་རོང་བ་གི་ས་ཆ་ལ་ཡིན་ན་ཡང་མི་གཞན་པ་ཟིག་ཡོང་ནས་དེ་ནས་རོང་བ་གི་དེ་ནས་འགྲོ་ལུགས་དང་འདི་ཚོ་དཔེར་ན་ས་ཆ་དེའི་རོང་བ་ཡིན་ན་འབྲོག་པ་ཡིན་ན་ཁོ་ཚོ་གི་ད་འདི་ལ་སྐྱོན་འདི་དག་བརྩི་འདུག་གི། འོ་དེ་འདྲའི་ཟིག་ཡིན་ན་ད་གཞན་པ་ཟིག་གི་དེ་ནས་ཁོ་རང་གི་སྐྱོན་བརྩི་གི་མ་རེད། ད་དེ་ནས་ཁོ་རང་གི་དེ་འདྲའི་བྱས་བཞག་ན་ད་དེ་འབྲོག་པ་དང་རོང་བ་ཚོ་གི་ཡིན་ན་དེ་ང་ཚོ་གི་ཡིན་ན་དེ་ལ་དེ་གི་སྐྱོན་འདི་བརྩི་རྒྱུ་ད་དེ་འདྲའི་དེ་གི་དེ་ཡག་པོ་ཟིག་མ་རེད་བསམ་ནས་དེ་འདྲའི་བསམ་སེམས་གི་ནང་ལ་དེ་འདྲའི་བསམ་འགྲོ་གི་འདུག་ག་དེ་དེ་དང་གཅིག་པ་རེད། དེ་འདྲ་ཡིན་ན་དེ་ནི་གྲོང་ཁྱེར་གི་ནང་ལ་ཡོང་ནས་ཡིན་ན་གྲོང་ཁྱེར་གི་དེ་ནི་དེ་གི་ད་འགྲོ་ལུགས་དང་འདུག་ལུགས་དང་དེ་ཚོ་ཤེས་དགོས་གི་རེད་མ་གཏོགས་པ་དེ་མ་ཤེས་ན་མི་གཞན་པ་ལ་དྲི། དེ་སོ་སོ་རང་གི་ཡི་གེ་ཤེས་ན་ཡི་གེ་ལྟ། དེ་མ་ཤེས་ན་མི་གཞན་པ་ལ་དྲི། དེ་འདྲའི་བྱས་བཞག་ན་དེ་ནི་དེ་གི་དེའི་ནང་ལ་མི་གོ་རྒྱུ་ད་དེ་འདྲའི་ཆེན་པོ་ཟིག་མི་འདུག་བ། དཔེར་ན་ང་ཚོ་ཟ་མ་ཟ་ན་དེ་ནི་ཟ་མ་གཙང་མ་ཟ་རྒྱུ། ཟ་མ་གང་འདྲ་ཟ་ན་ཟ་མ་གཙང་མ་ཟ་རྒྱུ། གལ་ཏེ་དེ་ནི་ཟ་མ་ཐུབ་ན་དེ་ནི་སོ་སོ་གི་དེ་ནི་དེ་ཁུག་མ་གི་ནང་ལ་བླུགས་ནས་ཕོར་བ་གི་ནང་ལ་བླུགས་ནས་ཕར་སོ་སོ་གི་ཁྱིམ་ལ་ཁྱེར་འགྲོ་རྒྱུ། འཕྲོ་བརླག་མི་བྱེད་རྒྱུ་དེ་འདྲའི་དང་། དེ་ནི་ཇ་ཁང་ནང་ལ་ཡིན་ན་འདྲ་ཟས་ཁང་གི་ནང་ལ་ཡིན་ན་འདྲ། དེ་ཚོའི་ནང་ལ་དེ་ནི་སོང་ནས་དེ་ནི་འུར་སྒྲ་ཆེན་པོ་དེ་ནི་ད་མི་རྒྱབ་རྒྱུ། ད་འཇམ་པོ་བྱེད་རྒྱུ། དེ་མ་གཏོགས་པ་ད་ང་ཚོ་དེ་ནི་དེ་ཁང་པ་ཚོང་ར་ཆེན་པོ་དེ་ཚོ་ཡིན་ན་ཡར་སྣེ་གི་མར་སྣེ་ལ་འབོད་རྒྱང་མང་པོ་བྱས། ད་ང་ཚོ་ནམ་རྒྱུན་དེ་ནི་དེ་འབྲོག་པ་ཡིན་ན་དེ་ནི་ལུང་བ་ཕ་རི་གི་ཚུ་རི་ལ་དེ་ནི་དེ་ད་འབོད་རྒྱང་བྱེད་རྒྱུ་དེ་ཚོ་ང་ཚོ་དེ་ད་ལོབས་འདུག་བ། དེ་ལོབས་ཡོད་ན་ད་གང་ན་ཡིན་ན་དེ་འདྲའི་ཆོག་གི་རེད་བསམ་ནས་ད་དེ་འདྲའི་དེ་བྱེད། དེ་ནི་ཞབས་ཕྱི་བ་ད་དེ་ཚོ་ཡོང་ནས་ད་དེ་འདྲའི་སྐད་ཆེན་པོ་མ་རྒྱག་རོགས་ཟེར་དེ་འདྲའི་བྱས་ནའང་དེ་ཁ་ལ་མི་ཉན། དེ་ཁ་ལ་མི་ཉན་པ་མ་ཚད་ད་རུང་དེ་ལ་ཡང་དེ་ནས་ཁ་ལོག་ཚིག་ལོག་བརྒྱབ། དེ་འདྲའི་བྱས་ན་ཅིག་ང་ཚོ་ཅིག་ཡག་པོ་ཟིག་ཡིན་སྣང་དུ་སྐྱེ་མཁན་དེ་འདྲའི་གི་མི་ཡང་དེ་འདྲའི་དག་ད་འདུག་བ། ད་དེ་ཚོ་མ་རེད་ཟིག་དེ་འདྲའི་མང་པོ་ཟིག་བྱས་བྱུང་ན་དེ་ང་ཚོ་ཇེ་སྡུག་ལ་འགྲོ་རྒྱུ། མི་གཞན་པ་རྣམས་ཀྱིས་ང་ཚོ་ལ་བརྙས་བཅོས་བྱེད་རྒྱུ། མི་གཞན་པ་རྣམས་ཀྱིས་ང་ཚོ་མཐོང་ཆུང་བྱེད་རྒྱུ། འོ་ཡ། འོ་ད་བོད་པ་ཟིག་དེ་ད་ཚང་མ་འོ་ད་ཅིག་དེ་ཅི་ཅི་ཤེས་གི་མ་རེད། དེ་ནི་ད་དམུ་རྒོད་རེད། དེ་ནས་ཅིག་མ་རུངས་པ་རེད་བསམ་ནས་དེ་འདྲའི་བསམ་འགྲོ། འོ་ད་བོད་པའི་རིག་གནས་ཟེར་ན་འོ་ད་དེ་འདྲའི་གི་མི་རིགས་ཟིག་ལ་ད་རིག་གནས་ཅིག་ཏུ་ཡ་མཚན་ཅིག་ཡོད་ཀྱི་མ་རེད། གལ་ཏེ་རིག་གནས་ཁོ་ཚོ་ལ་རིག་གནས་ཡ་མཚན་ཅིག་ཡོད་ན་ཁོ་ཚོ་གི་སྤྱོད་པ་དེ་འདི་འདྲའི་ཟིག་ཡིན་གྱི་མ་རེད། གལ་ཏེ་ཁོ་ཚོ་ལ་ཅིག་དེ་ནས་རིག་གནས་ཅིག་ཧ་ལས་པ་ཟིག་ཡོད་ན་ད་ཁོ་རང་ཚོ་གི་དེ་ནས་སྤུས་ཀ་དེ་འདི་འདྲའི་ཟིག་ཡིན་གྱི་མ་རེད་བསམ་ནས་ད་དེ་འདྲའི་བསམ་གི་རེད་བ། དེ་ཡིན་དུས། སྤུས་ཀ་དེ་གང་ལ་ཟེར་གོ་ན། མིའི་སྤུས་ཀ་ཟེར་གྱི་དེ་གང་ལ་ཟེར་གོ་ཟེར་ན། དེ་ནི་སྐད་ཆ་བཤད་ལུགས། ཟ་མ་ཟ་ལུགས། ལམ་ལ་འགྲོ་ལུགས། དེ་ཚོ་ཤེས་དང་མི་ཤེས། ཐ་ན་དེའི་ཡན་ཆོད་ཀྱི་སྒོ་ནས་དེ་ནི་དེ་ད་བཤད་གི་འདུག་དེ་ཡིན་དུས་དེ་ཚོ་གི་ཐོག་ལ་ཡང་དེ་ཚོ་གཟབ་གཟབ་དེ་བྱེད་ཡ་དེ་ཧ་ཅང་དེ་ནི་གལ་ཆེན་པོ་རེད། དེ་ནི་ང་ཚོ་དཔེར་ན་རླངས་འཁོར་གི་ནང་ལ་འདུག་ན་འདྲ། སྤྱི་སྤྱོད་རླངས་འཁོར་གི་ནང་ལ་འདུག་ན་འདྲ། འདི་ཚོ་གི་ནང་ལ་ཡང་ད་ལྟ་གླ་ཆ་ཆེན་པོ་ཟིག་ནི་དགོས་གི་མ་རེད། དེ་ཡིན་ན་ཅུང་ཟད་ཙིག་དགོས་ཀྱི་དེ་ང་ཚོ་གང་ལྟར་དེ་ཆེན་པོ་དགོས་ན་ཆུང་ཆུང་དགོས་ན་དེ་ང་ཚོ་བྱིན་དགོས་རེད་བ། དེ་འཛམ་བུ་གླིང་གི་འགྲོ་ལུགས་རེད། འཛམ་བུ་གླིང་གི་ས་ཆ་གང་ལ་ཡིན་ནའང་ད་དེ་འདྲའི་ཅིག་ཅིག་དེ་མ་བྱིན་ན་དེ་འདྲའི་ལས་སླ་པོ་དེ་ནི་རིན་མེད་ཀྱི་ཞབས་ཕྱི་དེ་འདྲའི་དེ་ཧ་ལས་པ་ཉུང་ཉུང་རེད། དེ་ཡིན་དུས་དེ་དེ་ཚོ་ལ་གླ་ཆ་དེ་དེ་ནི་དེ་ཡང་ཡང་དག་པ་ཟིག་དེ་ནི་དེ་སྤྲད་ཀྱི། དེ་ཚོ་དངོས་གནས་དྲང་ནས་བཤད་ན་དེ་ཚོ་ཐམས་ཅད་པོ་ང་ཚོ་མི་གཞན་ལ་དེ་ནི་ཅིག་དེ་ཡག་པོ་ཟིག་བྱེད་གི་ཡོད་བསམ་ན་ཡང་དོན་གྱི་ཐོག་ནས་སོ་སོ་རང་གི་མིའི་འགྲོ་ལུགས་དང་མཐུན་པ་ཟིག་བྱས་ནས་སོ་སོ་རང་གི་དེ་ནི་སྤུས་ཀ་ཡར་ཇེ་མཐོ་གཏོང་རྒྱུ་དང་། སོ་སོ་རང་གི་དེ་ནི་དེ་གི་ད་ཅིག་དེ་ དེ་ཚད་གཞི་ཡར་ཇེ་མཐོ་གཏོང་རྒྱུ་དེ་འགྲིག་ཟེར་རེད། ང་ཚོ་ཚང་མ་གི་མི་རིགས་ཀྱི་ལ་རྒྱ་ལ་རྒྱ་ཟེར་ནས་ཚང་མ་གི་དེ་ནས་ད་བཤད་བསྡད་གི་ཡོད་རེད། རེད་དེ་ད་འདི་ཚོ་ཡང་དེ་ནས་ད་གི་དེ་ལ་རྒྱ་རེད། མི་རིགས་ཀྱི་མགོ་རྣ་ཟེར་གྱི་དེ་འཛམ་བུ་གླིང་གི་མི་རིགས་ཐམས་ཅད་ལ་དེ་ནས་ད་གི་ད་མི་རིགས་ཀྱི་མགོ་རྣ་མི་རིགས་ཀྱི་ལ་རྒྱ་ཟེར་གྱི་སུ་ལ་ཡང་ན་ད་གི་ད་འདུག་ག་དེ་ཡིན་དུས། ད་གི་དེ་ང་ཚོ་ཡང་དེ་རེད། འདི་ཚོ་ཡང་དེ་ནས་ད་གི་ད་ལ་རྒྱ་རེད་མ་གཏོགས་པ་དེ་ནས་ང་ཚོ་ཅིག་ད་མགོ་རྣ་ལ་དེ་འདྲའི་ད་གི་ད་དེ་ཅིག་གནོད་ཀྱི་འདི་འདྲའི་གི་ལས་ཀ་མང་པོ་ཟིག་གི་ལས་བཞག་ན་ཚང་མ་ལ་དེ་ནས་ད་གི་རྗེས་མ་ཚང་མ་ལ་དེ་ད་གི་ཅིག་ཡག་པོ་ཡོང་ས་མ་རེད། ད་གི་དེའི་ཐོག་ལ་བསམ་བློ་ཟིག་བཏང་ང་དེ་དེ་ནས་ཧ་ལས་པ་ངས་བསམ་བློ་བཏང་ན་གལ་ཆེན་པོ་ཟིག་རེད་བསམ་གི་འདུག་མ་གཏོགས་པ་ད་ང་ཚོ་གྲོང་ཁྱེར་གི་ནང་ལ་འགྲོ་ནས་ལས་ཀ་འདྲ་མི་འདྲ་དེ་ད་སྔ་མང་པོ་དེ་ནས་ད་གི་ད་ལས་བཞག་འདུག་ད་རུང་ཡང་མུ་མཐུད་ནས་དེ་འདྲའི་ད་གི་ལས་གི་འདུག་ད་དེ་འདྲའི་བྱས་ན། ཧ་ལས་པ་གི་དེ་ནས་དེ་དཀའ་མོ་རེད་ཟེར། དེ་ཐམས་ཅད་པོ་དེ་ལ་གཟབ་གཟབ་བྱས་ན་ངས་ཡག་པོ་རེད་བསམ་ནས་དེ་སོ་སོ་རང་གི་བསམ་བློ་ལ་དེ་འདྲའི་བསམ་གི་འདུག་དེ་ནས་ང་ཚོ་ཡང་ཅིག་ད་ཅིག་ཡང་མར་གྲོང་ཁྱེར་གི་ནང་ལ་འགྲོ། དེ་ནས་རྐུ་མང་པོ་བྱས། དེ་འདྲའི་བྱས། ད་ང་ཚོ་མི་ཁ་ཤས་གི་བསམ་ན་ཡང་ཅིག་ང་ཚོ་ད་བོད་པ་ལ་མ་རྐུ་ན་གཞན་པ་ལ་རྐུ་ན་ཡང་དེ་ནས་ད་འགྲིག་གི་རེད་བསམ་ནས་དེ་འདྲའི་བསམ་མཁན་གི་ད་མི་ཡང་ཁ་ཤས་ཁ་ཤས་ཡོད་རེད། དེ་ནི་ཉུང་ཉུང་མ་གཏོགས་པ་ཡོད་མ་རེད། ད་རེད་དེ་དེ་མ་རེད། དེ་ནས་ད་རྐུ་བྱེད་ཟེར་གྱི་ད་རྐུ་བྱེད་ཀྱི་ཇག་རྒྱབ་ཀྱི་མྱི་བསད་ཀྱི་འདི་ཚོ་ཐམས་ཅད་པོ་ད་བྱ་བ་ལས་ཀ་ཁོ་རང་སྡུག་པོ་རེད་མ་གཏོགས་པ་དེ་རྐུ་བྱེད་ས་གི་དེ་ནས་ད་ཡུལ་དེ་དེ་ནས་ད་ཅིག་སུ་ཡིན་མི་ཡིན་གི་སྒོ་ནས་དེ་ནས་ད་ཅིག་ཡག་བཟང་བོ་དང་ངན་པ་འཇོག་གི་མ་རེད། བྱ་བ་ཁོ་རང་སྡུག་པོ་རེད་ཟེར་གི་ཡོད་རེད། དེ་ཡིན་དུས་དེ་ནས་ང་ཚོ་སུ་ལ་ཡིན་ནའང་དེ་ནས་ད་དེ་འདྲའི་གི་སྒོ་ནས་ད་རྐུ་བྱེད་རྒྱུ། ད་ང་ཚོ་ནང་རྐུ་བྱེད་མི་ཉན་མ་གཏོགས་གཞན་པ་ལ་རྐུ་ན་ཆོག་དེ་འདྲའི་དེ་བྱས་ན་ཡག་པོ་མ་རེད། དེ་ང་ཚོ་བོད་པ་གི་ནང་ལ་ཡང་དཔེར་ན་དགོན་པ་ཚོ་གི་དེ་ནས་ད་ཅིག་ད་སྐད་ཆ་བཤད་ན་འདྲ། བླ་མ་ཚོ་གི་སྐད་ཆ་བཤད་ན་འདྲ། ད་ང་ཚོ་ནང་རྐུ་མི་ཉན་ནང་རྐུ་མི་ཉན་ཟེར་ནས་དེ་འདྲའི་བཤད་གི་རེད། དེ་ཁོ་རང་ཚོ་ཚོ་བ་གཅིག་ཡིན་ན་དགོན་པ་གཅིག་ཡིན་ན་དེའི་ནང་ལ་རྐུ་མ་ཉན་རྐུ་མི་ཉན་ཟེར་དེ་འདྲའི་གསུང་གི་རེད། རེད་དེ་དེའི་རྒྱུ་མཚན་དེ་ཆི་རེད་ཟེར་ན་ད་ནང་དེ་ལ་དེ་ནས་ད་རྐུ་བྱས་བཞག་ན་དེ་ནས་ནང་ལ་ཅིག་རྒྱབ་རིའི་འཛིང་རྩོད་ད་འདི་འདྲའི་མང་པོ་དེ་ནས་ད་ཁོང་ཚོ་ལ་ཡོང་གི། ཁོང་ཚོ་ལ་དཀའ་ངལ་མང་པོ་ཟིག་དེ་ནས་ད་འཕྲད་གི་འདུག་དེ་ཡིན་དུས་ད་དེའི་དོན་ལ་བསམ་ནས་ད་དེ་འདྲའི་ཟེར་གི་ཡོད་རེད་དེ། རེད་དེ་དངོས་གནས་དྲང་གནས་བཤད་ན་དེ་ནས་ནང་རྐུ་རྐྱང་པ་མ་རེད། ང་ཚོ་བོད་པ་ཡིན་ན་དཔེར་ན་ད་རྫོང་གཅིག་ཡིན་ན་རྫོང་གཅིག་གི་ནང་ལ་རྐུ་མི་བྱེད་ཟེར་ཡ། དེ་ཚོ་བ་གཅིག་ཡིན་ན་ཚོ་བ་གཅིག་གི་ནང་ལ་རྐུ་མི་བྱེད་ཟེར། དགོན་པ་གཅིག་གི་ཡིན་ན་ད་དགོན་པ་གཅིག་གི་ང་ཚོ་ལྷ་སྡེ་གི་དེ་ནས་ནང་ལ་རྐུ་མི་བྱེད། དེ་འདྲའི་དེ་མ་རེད། དང་པོ་ང་ཚོ་ནང་ལ་རྐུ་མི་བྱེད་པ་དེ་རེད། དང་པོ་ང་ཚོ་ནང་ལ་རྐུ་མི་བྱེད་པ་དེ་རེད། རེད་དེ། དེ་ནས་ང་ཚོ་མི་སུ་དང་སུ་ལ་ཡིན་ན་དེ་ནས་རྐུ་མ་བྱེད་པ་དེ་དགོས་རེད་མ་གཏོགས་པ། ད་རྐུ་མང་པོ་དེ་ནས་བྱེད་བསྡད་ན་དེ་ནས་ཡང་ཚང་མ་གི་དེ་འདྲའི་ད་གི་ད་རྐུན་མ་རེད་ཟེར་ནས་ད་གི་ད་དེ་འདྲའི་རེད་འགྲོ་འདུག་རྐུན་མ་རེད་ཟེར་ནས་ད་གི་ད་ང་ཚོ་དེ་ནས་མི་རིགས་གཞན་པ་ལ་དེ་ནས་རྐུ་མང་པོ་བྱེད་དེ་འདྲའི་བྱས་ཞོག་ད་དེ་ནས་གཞན་པ་དེ་ཚོ་གང་ལྟར་གོ་ནི་གོ་འགྲོ་གི་ཡོད་རེད། གོ་འགྲོ་གི་ཡོད་དེ་གང་ལྟར་མཐའ་གཞུག་ངོ་མ་གང་རེད་ཟེར་ན་དེ་ནས་ད་གི་ད་ཡང་མི་རིགས་གཞན་པ་དེ་ཚོ་ཡང་ང་ཚོ་ལ་དེ་ནས་ཅིག་དེ་ནས་སེམས་ཀྱི་ནང་ལ་ཞེ་སྡང་ཁོང་ཁྲོ། ཨོ་ཡ། དེ་ནས་དམའ་འབེབས། ཨོ་ཡ། དེ་ནས་མཐོང་ཆུང་། དེ་འདྲའི་ཏག་ཏག་བྱེད་ཡོང་གི་རེད། དེ་བྱེད་སྤྱད་ཀྱི་ལས་ཀ་དེ་རང་གིས་ལས་ན་དེ་ད་གི་ཡག་པོ་མི་འདུག་ཨོ་ཡ། དེ་ཡིན་དུས་རང་ངོས་ནས་ད་གི་ད་ཅིག་གཟབ་གཟབ་ཟིག་བྱེད་དགོས་འདུག་མ་གཏོགས་པ་ད་དེ་འདྲའི་ཟིག་བྱས་ན་ང་ཚོ་ལ་དེ་ནས་ད་གི་ཕྱིའི་ཐོག་ལ་དཀའ་ལས་ཡོང་གི་འདུག་དཔེར་ན་ང་ཚོ་མི་གཅིག་གིས་ཁོ་རང་གི་དེ་ནས་ད་གི་ད་སྒྲིག་ལམ་མ་སྲུང་། དེ་ནས་ཁོ་རང་གི་དེ་ནས་ཅིག་རྐུ་བྱས་དེ་འདྲའི་བྱས་ནས་ཁོ་རང་ལ་ཡག་པོ་ཟིག་མ་ཡོང་ན་དེ་ཁོ་རང་གི་དེ་ནས་ད་བྱ་བ་གི་གྲུབ་འབྲས་རེད། དེ་ཅིག་ད་ལས་རྒྱུ་ཅིག་ཡོད་མ་རེད། དེ་ཐབས་ཤེས་ཡོད་མ་རེད། ད་དེ་མ་རེད། མི་གཅིག་གཉིས་དེ་འདྲའི་ཟིག་གིས་བྱས་བཞག་ན་དེ་ནས་ང་ཚོ་ཚང་མ་གི་དེ་ནས་ད་གི་ད་མགོ་ལ་མི་རིགས་ཡོངས་རྫོགས་དུ་དེ་འདྲའི་ད་བརྙས་བཅོས་བྱས་ཡོང་གི་འདུག་བ། དེ་འདྲའི་ཡིན་ན་དེ་ནས་ད་མ་འོངས་པ་ལ་ཡག་པོ་མི་འདུག་དེའི་ཐོག་ལ་དེ་ནས་ང་ཚོ་དེ་སྤུན་ཟླ་རྣམ་པ་ཐམས་ཅད་པོ་ཅིག་བསྒྱུར་བཅོས་ཟིག་ངས་རྒྱབ་དགོས་ས་རེད་བསམ་ནས་ད་གི་དེ་འདྲའི་བསམ་གི་འདུག་དེ་ནས་ཁྱེད་རྣམ་པ་ཚོ་དེ་འདྲའི་བསམ་གི་ཡོད་ན་མེད་ན་ཧ་གོ་མི་འདུག་གལ་ཏེ་ཁྱོད་རང་ཚོ་དེ་འདྲའི་མ་རེད་བསམ་ན་ནི་དེ་ཁྱོད་ཚོ་གཡུག་བཞག་ན་འགྲིག་གི་རེད། གལ་ཏེ་དེ་འདྲའི་རེད་བསམ་ན་ནི་མི་སོ་སོ་གི་དེ་ནས་རང་ངོས་རང་ངོས་ནས་དེ་ནས་དེ་ཙིག་དེ་བསྒྱུར་བཅོས་བརྒྱབ་ན། ད་ང་ཚོ་ཅིག་དེ་གནས་ལུགས་མེད་པ་དང་རྒྱུ་མཚན་མེད་པ་དེ་འདྲའི་ཟིག་གི་ཐོག་ནས་ཅིག་དེ་བྱེད་དགོས་ཟེར་ན་དེ་སུ་ཞིག་གི་ཡིན་ན་རྣ་བ་ལ་འགྲོ་གི་མ་རེད། ད་ང་ཚོ་དེ་ཟེར་ན་ནི་དེ་མ་ཉན་ནའང་ཆོག་གི་རེད། རེད་དེ་ཅིག་དེ་ནས་དེ་གི་ད་ང་ཚོ་འཛམ་བུ་གླིང་སྤྱི་ཁྱབ་ཀྱི་དེ་གི་ད་འདི་འདྲའི་བྱེད་དགོས་ཟེར་ནས་བྱ་བ་ཡག་པོ་གི་གྲབས་དང་སྡུག་པོ་གི་དེ་ནས་དབྱེ་བ་ཕྱེ་ནས་བཞག་ཡོང་མཁན་གི་དེ་དེ་ཚོ་གི་ཐོག་ལ་ད་ང་ཚོ་ཡང་དེ་ནས་སྡུག་པོ་དེ་ཚོ་དེ་ནས་དེ་གི་ཕར་དེ་ཟི་དེ་ཟི་སྤང་དོ་ལྟ་རྒྱུ་དང་། དེ་ནས་ཡག་པོ་དེ་ཚོ་ལེན་ནི་དོ་མི་དོ་ལྟ་རྒྱུ་དེ་དགོས་གི་རེད་མ་གཏོགས་པ། དེ་ནས་ད་ང་ཚོ་རང་གི་དེ་ནས་ཅིག་གང་འདོད་འདོད་ལས་ནས་དེ་འདྲའི་བྱས་བཞག་ན་ནི་ཅུང་ཟད་དཀའ་མོ་ཡོང་ས་རེད། དེ་འདྲའི་བསམ་གི་འདུག་དེ་ཡིན་ན་དེའི་ཐོག་ལ་དེ་ནས་ད་འདང་སུ་རྒྱབ་རོགས་གྱིས་ཟེར། དེ་ང་ཚོ་སྤྱི་ཚོགས་ལ་དེ་གི་འགྲོ་མཁན་ཚོ་དེའི་ཐོག་ལ་གཟབ་གཟབ་ཟིག་དེ་ནས་བྱེད་དགོས་ས་རེད། དོན་དག་གཅིག་དེ་དེ་ཡིན། དེ་ནས་དོན་དག་གཉིས་དེ་གང་རེད་ཟེར་ན། ད་ང་ཚོ་སྤྱི་ཚོགས་ལ་དེ་གི་འགྲོ་མཁན་གི་མི་ཟིག་ཡིན་ན། དེ་ནས་སོ་སོ་རང་གི་དེ་ནས་དེ་གི་ད་དེ་རིག་གནས་དང་འདི་ཚོ་གི་ཐོག་ནས་རང་ཚུགས་མ་ཤོར་བ་ དེ་འདྲ་ཟིག་ཡིན་ད་མིན་ད་དེ་ནས་བྱེད་དགོས་རེད། དེ་དོན་དག་གཉིས་པ་རེད། རང་ཚུགས་མ་ཤོར་བ་ཟིག་གི་དཔེར་ན་ང་ཚོ་ད་ལྟ་དེ་ནས་ད་མི་མང་པོ་མང་པོ་ཟིག་དེ་མི་རིགས་གཞན་པ་གི་མཉམ་དུ་དེ་ནས་འདུག་ཨོ་ཡ། དེ་ནས་སྤྱིར་མི་རིགས་གཞན་པ་གི་མཉམ་དུ་འདུག་ཀྱི་ད་འཛམ་བུ་གླིང་ལ་ག་ས་ག་བ་ལ་ཡང་དེ་ནས་ད་འདུག་ཚང་མ་དེ་ནས་དེ་འདྲའི་མི་རིགས་མང་པོ་མཉམ་དུ་འདུས་ནས་མཉམ་དུ་སློབ་སྦྱོང་བྱེད་ཀྱིན། མཉམ་དུ་འཚོ་བ་སྐྱེལ་གྱིན། མཉམ་དུ་དེ་ནས་ད་ཅིག་དེ་ནས་ཚོང་ལས་གཉེར་གྱིན་དེ་འདྲའི་གང་ལ་ཡིན་ནའང་ད་འདུག་ང་ཚོ་ཡང་དེ་དང་གཅིག་པ་རེད། རེད་དེ། དེ་ནས་ད་མི་རིགས་སུ་དང་མཉམ་དུ་བསྡད་ནའང་དེ་ནས་མི་རིགས་གཞན་པ་དེ་དང་འགྲིག་པོ་མཐུན་པོ་བྱེད་ཀྱི་ད། ཁྱད་པར་དུ་འགྲིག་པོ་མཐུན་པོ་དེའི་ནང་ནས་རང་གི་རང་ཚུགས་དེ་མ་ཉམས་པ་དེ་ནས་དེ་བྱེད་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ཕྱོགས་གཉིས་ལ་ལྷུང་ནས། ཨོ་ཡ། ཡང་ན་ནི་ང་ཚོ་གཞན་ལ་དེ་ནས་འགྲིག་པོ་མཐུན་པོ་བྱེད་མཁན་ཟེར་ནས་རང་གི་རིག་གནས་དང་ཚོ་ཚང་མ་བརླག་ནས་གཅིག་གཅིག་མེད་པ་བྱེད། ཡང་ན་ནི་ང་རང་རང་གི་རང་ཚུགས་འཛིན་མཁན་ཟེར་གཞན་པ་སུ་གཅིག་དང་ལའང་མི་བསྟུན་ནས་དེ་ནས་དེ་གཞན་པ་ཚོ་ལ་རྒྱབ་རིའི་སྒོ་འཛིང་། ཨོ་དེ་འདྲའི་བྱེད་བསྡད་ན་དེ་ནས་དེ་མཐའ་གཉིས་རེད་འདུག་དེ་འདྲའི་དེ་བྱས་ན་འགྲིག་གི་མི་འདུག་དེ་མཐའ་གཉིས་རེད། དེ་ཡིན་དུས་ད་ང་ཚོ་གཅིག་ནས་མི་རིགས་སུ་དང་སུ་གི་གྲབས་གི་བསྡད་ན་དེ་ཁོ་ཚོ་དང་གང་ལྟར་ཁོ་ཚོ་དང་དེ་ནས་བསྟུན་དགོས་གི་རེད་མ་གཏོགས་པ། ཁོ་ཚོ་དང་མ་བསྟུན་ན་དེ་ནས་འགལ་ཟླ་ཇེ་ཆེ་ཇེ་ཆེ་གི་ནང་ལ་སོང་དུས། དེ་ནས་མིའི་ལུང་པ་གི་ནང་ནས་མི་གཞན་པ་དང་འགལ་ཟླ་སོང་ན་མཐའ་མ་རང་ཕམ་གྱི་མ་གཏོགས་པ་གཞན་ཅིག་ཡོང་མ་རེད། དེ་འདི་བསྟུན་དགོས་གི་འདུག་རེད་དེ། དེ་ནས་བསྟུན་ཟེར་ཡ་དེ་ཡང་དེ་ནས་ད་ཚད་དང་ལྡན་པ་དེ་འདྲའི་ཟིག་གི་ཐོག་ནས། ང་ཚོ་སྤྱོད་ལམ་དང་དེ་ཚོ་གི་ཐོག་ནས་ད་ཅིག་རིག་གཞན་ལ་བརྩི་འཇོག་བྱེད་རྒྱུ་དེ་འདྲའི་རེད་མ་གཏོགས་པ། གཞན་སོ་སོ་རང་གི་རིག་གནས་ཀྱི་ཐོག་ནས་རང་གི་དེ་ནས་ད་རང་ཚུགས་འཛིན་རྒྱུ། དཔེར་ན་དེ་ནས་ཅིག་སྐད་དང་ཡི་གེ་དེ་ཚོ་གི་ཐོག་ནས་ཡིན་ད་མིན་ད་རང་རང་གི་ཤེས་དགོས་གི་རེད། ང་ཚོ་དཔེར་ན་བོད་པ་གི་ཡིན་ན་བོད་སྐད་དེ་ནས་བོད་སྐད་དེ་ནས་ད་བྱིས་པ་ཚང་མ་གི་དེ་ནས་ད་ཡིན་ད་མིན་ད་རྒྱབ་ཤེས་དགོས་གི་རེད་མ་གཏོགས་པ། དེ་ནས་བོད་སྐད་རྒྱབ་མ་ཤེས། བོད་ཡིག་བཤད་མ་ཤེས། དེ་འདྲ་རེད་ན། དེ་ནས་ད་རྗེས་མ་དེ་ནས་བོད་པ་ཡིན་ཟེར་དགོས་ན་ཡང་ཅུང་ཟད་ཅུང་ཟད་ཅིག་དཀའ་མོ་འདྲ་བོ་རེ་ཡོང་གི་རེད། བོད་ཡིག་བོད་སྐད་བཤད་མ་ཤེས་ན། དེ་ནས་ང་ཚོ་དེ་ནས་ད་བོད་ཀྱི་བསམ་བློ། བོད་ཀྱི་རིག་གནས། བོད་ཀྱི་ལོ་རྒྱུས། ཆོས། དེ་ཚོ་ཚང་མ་དེ་ནས་ད་སོ་སོ་གི་སློབ་སྦྱོང་བྱེད་དགོས་ན་སློབ་སྦྱོང་བྱེད་ཐུབ་གི་མ་རེད། རེད་དེ། ད་ང་རང་གི་དེ་ནས་བོད་ཡིག་མ་ཤེས་ན་ང་རང་གི་རྒྱ་ཡིག་ཤེས། དབྱིན་ཇི་ཤེས། དེའི་ཐོག་ནས་ངས་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱེད་གི་ཡིན་ཟེར་ན། ཡང་དེ་དེ་ཙི་དེ་ནས་ད་རྒྱང་སྐོར་རེད། དེ་ཁག་པོ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ནས་ཡིན་ན་མིན་ན་གྲོང་ཁྱེར་གཞན་གྱི་ནང་ལ་ད་བསྡད་མཁན་གྱི་དེ་ནས་ཕ་མ་ཚོ་ཡིན་ན་འདི་ཡིན་ད་མིན་ད་དེ་ནས་འགན་འཁུར་རོགས་གྱིས་ཟེར་ནས་དེ་ནས་ད་ཟེར་གི་ཡིན། དེ་ནས་ཚང་མ་འགན་འཁུར་ནས་ང་ཚོ་བོད་པ་ཚང་མ་ལ་ད་དེ་ནས་བོད་ཀྱི་རིག་གནས་ཡག་པོ་ཤེས་མཁན་དེ་བྱེད་དགོས་རེད། དེའི་ཐོག་ལ་དེ་ནས་ད་རྒྱ་ཡིག་རྒྱ་སྐད་ཤེས་ན་དཔེ་ཡག་པོ་རེད། རྒྱ་ཡིག་རྒྱ་སྐད་ཡང་ཤེས་དགོས་རེད། དེའི་ཐོག་ལ་དབྱིན་ཇི་གི་དེ་ནས་ད་སྐད་དེ་ཚོ་ཡང་དེ་ནས་ཤེས་དགོས་རེད། དེ་ཚོ་ཚང་མ་ཤེས་ན་དེ་ནས་ད་གཟོད་ང་ཚོ་དེ་ནས་ཕུན་སུམ་ཚོགས་པ་ཟིག་དེ་ནས་རེད་འགྲོ་གི་རེད། མ་གཏོགས་པ་ད་ང་ཚོ་རང་གི་དེ་ནས་སྐད་དང་ཡི་གེ་དེ་ཚོ་ཐམས་ཅད་པོ་མ་ཤེས་ན། ཨོ་ཡ། ད་ང་ཚོ་དཔེར་ན་ང་ཚོ་རང་གི་སྐད་མ་ཤེས་མཁན། བོད་པའི་སྐད་མ་ཤེས་མཁན། བོད་པའི་ཡི་གེ་མི་ཤེས་མཁན་དེ་འདྲའི་གི་བོད་ཟིག་ཡོད་ན། དེ་བོད་པ་མ་རེད་ཟེར་ནས་ཟེར་གི་མེད། དེ་བོད་པ་ལོས་ཡིན་རེད། ཁོ་ཚོ་དེ་ནས་ད་སྐད་མ་ཤེས་ན། ཡི་གེ་མ་ཤེས་ན། ཡིན་ནའང་དེ་ནས་ཅིག་ད་ཆོས་དང་རིག་གཞུང་དང་འདི་ཚོ་གི་ཐོག་ལ་ཧ་ལས་པ་གི་དེ་ནས་ད་ཅིག་བསམ་བློ་ཡག་པོ་ཡོད་མཁན་གི་དེ་ནས་ད་མི་མང་པོ་ཡོད་རེད། དེ་ཚོ་བོད་པ་མ་རེད་ཟེར་ན་དེ་ཟེར་ཐུབ་གི་མ་རེད། དེ་ཟེར་གི་ཡང་མེད། རེད་དེ། ཡིན་ན་ཡང་ད་སོ་སོ་གི་དེ་ནས་ཡི་གེ་དེ་ལྟ་མ་ཐུབ་དུས་དེ་ནས་མང་པོ་ཟིག་དེ་ནས་ད་སློབ་སྦྱོང་ཡག་པོ་ད་བྱེད་ཐུབ་གི་མི་འདུག་དེ་ཡིན་ན་དེ་ང་ཚོ་རང་གི་གྲོང་ཁྱེར་གང་ལ། འཛམ་བུ་གླིང་གི་ས་ཆ་གང་ལ་འདུག་ན་འདྲ། དེའི་ནང་ལ་འདུག་ནས་དེ་ནས་སོ་སོ་རང་གི་དེ་ནས་རིག་གནས། རང་གི་སྲོལ་རྒྱུན། དེ་ཚོ་མ་ཉམས་པ་ཡག་པོ་བྱེད། རང་གི་ཆོས་ལུགས། དེ་ཚོ་སོ་སོ་དེ་ནས་ད་མ་ཉམས་པ་ཡག་པོ་བྱེད་ཀྱི། ད་སྔ་མ་ཁོ་རང་དེ་ནས་དགེ་ལུགས་ཡིན་ན་དགེ་ལུགས། ས་སྐྱ་ཡིན་ན་ས་སྐྱ། དེ་ནས་ཁོ་རང་རྙིང་མ་ཡིན་ན་རྙིང་མ། དེ་ཁོ་རང་བོན་པོ་ཡིན་ན་བོན་པོ། བན་དེ་ཡིན་ན་བན་དེ། ངོ་མ་སོ་སོ་རང་གི་དེ་ནས་ཆོས་ལུགས་དེ་གང་ཡིན་ན་དེ་ནས་དེ་ལ་དད་པ་བྱས་ནས་དེ་ནས་ད་འདུག་དེ་སོ་སོ་རང་གི་ཉམས་ལེན་ཡག་པོ་ཟིག་དེ་ནས་ཨེ་ཐུབ་མི་ཐུབ་ལྟ་ནས། དེ་ཆོས་དེའི་ནང་ལ་གང་འདྲ་གསུངས་ན་དེ་ཨེ་ཐུབ་མི་ཐུབ་ལྟ། རང་གི་དེ་འདྲའི་བྱེད། རང་གི་དེ་འདྲའི་བྱེད་པ་མ་ཚད་དེ་ནས་རང་གི་དེ་ད་དེ་ནས་ཅིག་འདི། རང་གི་བུ་དང་བུ་མོ་ཚོ་ལ་ཡང་དེ་རིག་གནས་དེ་ཚོ་ཡག་པོ་ཟིག་དེ་ནས་ཁོ་ཚོ་ལ་བསླབ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ང་ཚོ་དེ་ནས་བུ་ཆུང་ཆུང་ཚང་མ་ལ་ཡིན་ན་དེ་ནས་ད་ལོ་2་ལོ་3་འདིའི་ཡར་མར་དེ་དེ་ནས་སློབ་སྦྱོང་གི་དེ་ནས་ད་མི་ཚེ་གཅིག་གི་རྨང་གཞི་ངོ་མ་དེ་དེ་རེད། ད་ང་ཚོ་བསམ་བློ་བཏང་ན་ལོ་7་8་9་དེ་ནས་སློབ་སྦྱོང་བྱེད་ཀྱི་རེད་མ་གཏོགས་ལོ་2་3་གི་སྐབས་སུ་ད་ཅིག་ཤེས་ཀྱི་མ་རེད་བསམ་ན་དེ་ང་ཚོ་ནོར་བ་རེད། དེ་འདྲ་ཡིན་དུས་ད་ལོ་2་ལོ་3་དེ་འདྲའི་གི་ནང་ལ། དེ་ནས་བོད་ཀྱི་བརྒྱ་སྟོང་ཁྲི་འབུམ་མང་པོ་ཟིག་དཔེར་ན་མི་རིགས་གཞན་པ་ཟིག་གི་གྲབས་ལ་བཞག་ན། དེ་ནས་མི་རིགས་གཞན་པ་རེད་འགྲོ་གི་རེད། དཔེར་ན་ཁོ་རང་དབྱིན་ཇི་གི་གྲབས་ལ་བཞག་ན་ཁོ་རང་དབྱིན་ཇི་གི་མི་རེད་འགྲོ་གི་རེད། དེ་ནས་ཁོ་རང་དེ་ལས་གཞན་པའི་མི་ཟིག་གི་གྲབས་ལ་བཞག་ན་ཁོ་རང་དེ་ལས་མི་གཞན་པའི་མི་ཟིག་གི། དེ་ཁོ་རང་འགྲོ་ལུགས་འདུག་ལུགས་བསམ་ལུགས་ཟ་ལུགས་གོན་ལུགས་ཚང་མ་དེ་འདྲ་རེད་འགྲོ་གི་རེད། དེ་ཡིན་དུས། ལོ་2་3་གི་ནང་དེ་ལ་ང་ཚོ་དགེ་རྒན་གྱི་དངོས་སུ་དེ་ནས་ད་གཅིག་གཅིག་མིག་གཅིག་ཟེར་ནས་དེ་འདྲའི་དེ་ནས་བསླབ་མཁན་ཡང་ཡོད་རེད། མ་བསླབ་མཁན་ཡང་ཡོད་རེད། ད་གང་ལྟར་དེ་ནས་ད་གི་ད་ བུ་གུ་ཆུང་ཆུང་རེད། བྱིས་པ་ཆུང་ཆུང་དེ་ཚོ་ལོ་གཉིས་གསུམ་བཞི་ལྔ་དེ་ཚོ་གི་ནང་ལ་དེ་ནས་ཁོ་ཚོ་གི་དེ་གི་ཅིག་འཇིག་རྟེན་འདིའི་ཐོག་ནས་དེ་གི་ད་སྐད་དང་ཡི་གེ་ཡིན་ན་ཟ་ལུགས་གོན་ལུགས་ཡིན་ན་བསམ་བློ་བཏང་ལུགས་ཡིན་ན་མང་པོ་ཟིག་དེ་ནས་ཁོ་ཚོ་གི་ད་གསར་གི་གསར་ལེན་གི་ཡོད་པའི་སྐབས་རེད། དེ་ནས་དེའི་སྐབས་སུ་དེ་ནས་དེ་གི་ད་བོད་གི་ཁྱིམ་ཚང་དང་བོད་གི་ཕ་མ་དང་དེ་ཚོ་དེ་འདྲའི་མེད་ན། འོ་ཡ། སྐད་ཡིག་དེ་ཚོ་མེད་ན་དེ་ནས་ཁོ་གཞན་པ་ཟིག་ལ་དེ་ནས་འགྱུར་འགྲོ་གི་རེད། དེ་འདི་དེ་དེའི་ཐོག་ལ་དེ་ནས་བསམ་བློ་བཏང་ནས་ང་ཚོ་ས་ཆ་གང་ལ་ཡོད་ནའང་དེ་ནས་སོ་སོ་རང་གི་སྐད་དང་ཡི་གེ། སོ་སོ་རང་གི་དད་པ། ཆོས་ལུགས་ཀྱི་དད་པ། དེ་ནས་སོ་སོ་རང་གི་དེ་ནས་ཡུལ་གཤིས་དང་ནི་དེ་གོམས་སྲོལ་འདི་ཚོ་དེ་ནས་ད་རང་ཚུགས་ཡག་པོ་ཟིན་མཁན་དེ་འདྲས་དེ་ནས་དེ་བྱེད་དགོས་འདུག་དེ་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་དེ་འདྲས་དགོས་རེད། ང་ཚོ་བོད་པ་གི་ཡང་དེ་བས་ཀྱང་དེ་ནས་དགོས་འདུག་འོ་དེ་ཡིན་དུས་དེ་དོན་དག་གཉིས་ཡིན། དེ་ནས་དོན་དག་གསུམ་པ་དེ་གང་རེད་ཟེར་ན། ད་ང་ཚོ་མི་གི་ལུང་པ་གི་ནང་ལ་དེ་ནས་འདུག་ཚར་དུས་གལ་ཏེ་ས་ཆ་དེའི་ནང་ནས་ཡུན་རིང་པོ་ཟིག་ལ་དེ་གི་འདུག་གི་དེ་ནས་འཆར་གཞི་དེ་འདྲས་ཡོད་ན་འདྲ། གང་ལྟར་དེ་ནས་དེ་གི་མི་དེ་དཔེར་ན་རང་གི་ཉེ་འགྲམ་ལ་ཡོང་མཁན་གི་མི་དེ་ཚོ་ལ་དེ་ནས་ང་ཚོ་ཡིན་དང་མིན་དང་ང་ཚོ་ཕན་འདོགས་དགོས་གི་རེད། དེ་ནས་སྐད་ཆ་གི་སྒོ་ནས། ལུས་པོ་གི་སྒོ་ནས། དེ་ནས་ཅིག་དེ་ནས་དེ་གི་སེམས་གི་སྒོ་ནས་ང་ཚོ་ལུས་ངག་ཡིད་གསུམ་གི་སྒོ་ནས་ཕ་རོལ་པོ་ལ་དེ་ནས་བསམ་པ་ཡག་པོ་བྱེད་རྒྱུ་དང་། དེ་ཁོ་རང་ཚོ་ལ་དེ་ནས་དེ་གི་ཕན་འདོགས་རྒྱུ་དང་དེ་འདྲས་བྱེད་དགོས་རེད། དེ་ནས་ཕན་འདོགས་དེ་དེ་འདྲས་བྱས་བཞག་ན་དེ་མི་སུ་དང་སུ་ཡིན་ནའང་དེ་ནས་འདྲ་བོ་རེད། དེ་ནས་དེ་གི་ཕར་ཕན་བཏགས་ན་དེ་ནས་ཚུར་ཡང་དགའ་གི་རེད། འོ་ཡ། ཕར་གནོད་བསྐྱལ་ན་ཚུར་ཡང་དེ་ནས་གནོད་སྐྱེལ་གི་རེད། དེ་ང་ཚོ་འགྲོ་བ་མིའི་རིགས་ཀྱི་ནི་དེ་ནས་དེ་གི་ད་ཐུན་མོང་གི་འགྲོ་ལུགས་ཟིག་རེད། དེ་མི་རིགས་སུ་དང་སུ་ལའང་འདྲ་འདྲ་རེད། ཅིག་མི་རིགས་ཀྱི་དབྱེ་བ་མི་འདུག་ཐ་ན་དེ་ནས་དུད་འགྲོ་ནང་ལ་ཡང་མང་པོ་ཟིག་དེ་འདྲས་རེད། དེ་འདྲས་ཡིན་དུས་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཡིན་ནའང་འདྲ། དེ་ནས་གཞན་པ་ཅིག་སེམས་ཁམས་ཀྱི་ཐོག་ནས་ཡིན་ནའང་འདྲ། གང་གི་ཐོག་ནས་ཡིན་ནའང་དེ་ནས་ད་སོ་སོ་རང་གི་ཉེ་འགྲམ་ལ་ཡོང་མཁན་གྱི་མི་དེ་ཚོ་དེ་ནས་མི་རིགས་གཞན་པ་མི་རིགས་སུ་ཟིག་ཡིན་ནའང་དེ་ཁོ་ཚོ་ལ་དེ་ནས་ད་ཕན་འདོགས་རྒྱུ། དཔེར་ན་ས་ཆ་གཅིག་ལ་ཡོད་ན་དེ་ས་ཆ་དེའི་ནང་ལ་ཡོང་མཁན་གྱི་མི་དེ་ཚོ་གི་ནང་ལ་ཡང་དེ་ནས་ཅིག་ད་མི་སྐྱོ་པོ། མི་སྡུག་པོ། མི་ཉམ་ཆུང་དེ་འདྲའི་དེ་གི་ད་མང་པོ་དེ་ཡོད་པ་དེ་ནི་དེ་ཐག་ཆོད་པ་རེད། དེ་འདྲ་ཡིན་ན་ད་དེ་ཚོ་ཐམས་ཅད་པོ་ལ་ཡིན་ན་དེ་ནི་སྐབས་སྐབས་སུ་སོ་སོ་ལ་དེ་ནི་དཔལ་འབྱོར་ཡོད་ན་དཔལ་འབྱོར་གྱི་ནང་ནས་དེ་ནི་ད་ཆེན་པོ་མེད་ནའང་ཅུང་ཟད་ཅུང་ཟད་དེ་རོགས་པ་བྱེད་རྒྱུ་དང་། དེ་འདྲ་བ་ཟིག་གི་དེ་ནི་དེ་གི་སོ་སོ་ང་ཚོ་ཆོས་ལུགས་འདི་དངོས་གནས་དྲང་ནས་ད་ང་ཚོ་སློབ་སྦྱོང་ཟིག་བྱས་ནས་མི་གཞན་པ་ལ་གོ་བརྡ་ཟིག་སྤྲད་ཤེས་སོང་ན། དེ་ནི་འཛམ་བུ་གླིང་གི་མི་སུ་ལ་ཡིན་ན་དེ་ནི་ཕན་ཐོགས་མཁན་ཟིག་རེད། དེ་ང་ཚོ་ད་ལྟ་འཛམ་བུ་གླིང་གི་ཐོག་ལ་དེ་ནི་མི་མང་པོ་ཟིག་གི་དེ་ནི་ངོས་ཟིན་འདི་ཇེ་བས་ཇེ་མང་འགྲོ་གི་འདུག་དེ་ཡིན་ན་དེ་སོ་སོ་རང་གི་ཆོས་ལུགས་ཀྱི་དེ་ནི་ཉམས་ལེན་འདྲ་དེ་འདྲའི་གོ་བ་ཡག་པོ་ཡོད་ན་ནི་དེ་ནི་མི་གཞན་པ་དེ་ཚོ་ལ་ཡང་དེ་ནི་ཅིག་དེ་གི་ད་སེམས་ཀྱི་ཐོག་ལ་སྡུག་བསྔལ་མང་པོ་ཡོང་འདྲ་མི་འདྲ་ཡོང་མཁན་ད་ལྟ་ཧ་ལས་པ་མང་པོ་རེད། དེ་དེ་ཚོ་ལ་ཡག་པོ་ཆོས་ལུགས་ཀྱི་ཐོག་ནས་གོ་བརྡ་ཡག་པོ་སྤྲད་ནས་དེ་འདྲའི་བྱས་རུང་ན་དེ་ཁོ་ཚོ་གི་སེམས་ཀྱི་ནང་ལ་སྐྱིད་པོ་ཡོང་གི་རེད། སེམས་ཀྱི་ནང་ལ་དེ་ནས་ད་སྡུག་བསྔལ་དེ་ཚོ་མེད་པ་ཡོང་ནས་དེ་ནས་ཁོ་ཚོ་ཡང་མི་ཚེ་གསར་བ་དང་འཚོ་བ་གསར་བ་ཟིག་གི་འགོ་བཟུང་ནས་ཁོ་ཚོ་ཡང་མི་ཚེ་བདེ་སྐྱིད་དང་ལྡན་པ་དེ་འདྲའི་ཟིག་རེད་འགྲོ་རྒྱུ་དེ་ང་ཚོ་ཐབས་ཤེས་ཐོན་གི་རེད། དེ་ཧ་ལས་པ་གལ་ཆེན་པོ་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་དེ་ནས་ཅིག་ད་དཔལ་འབྱོར་ད་དེ་འདྲའི་ཆེན་པོ་དགོས་གི་མི་འདུག་ཆུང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 ་ཟིག་མེད་ནའང་དེ་རོགས་པ་ཁ་ཅིག་བྱས་ན་ཐམས་ཅད་པོ་ལ་དེ་ནས་ཕན་ཐོགས་ཡོང་གི་རེད། དེས་མ་ཚད་དཔེར་ན་ང་ཚོ་དེ་ནས་མི་ཟིག་ལ་ཡིན་ན་ད་སྐད་ཆ་གི་ཐོག་ནས་དེ་ཚོ་དེ་གི་དྲང་པོ་འདྲ་བོ་བཤད། ཡག་པོ་འདྲ་བོ་བཤད། འོ་ཡ། ཡང་ན་སེམས་གསོ་ཡིན་ན་འདྲ། ཡང་ན་སེམས་གསོ་མ་ཡིན་ན་གུས་ཞབས་ཡག་པོ་བྱེད་རྒྱུ་དང་། དེ་ནས་སོ་སོ་བོ་དེ་ནས་ངོ་གི་འཛུམ་མདངས་སྟོན་རྒྱུ། མི་གཞན་པ་ཟིག་དེ་ནས་མཐོང་ནའང་ད་དེ་ལ་ཅིག་དེ་ནས་ད་ང་ཚོ་བོད་ཀྱི་ལུགས་ལ་དེ་ནས་འཚམས་འདྲི་ད་མང་པོ་འདྲ་མི་འདྲ་མང་པོ་དག་གི་འཚམས་འདྲི་བྱེད་ལུགས་འདུག་བ། དེ་འདྲའི་གི་འཚམས་འདྲི་བྱེད་རྒྱུ་དང་གུས་ཞབས་བྱེད་རྒྱུ་དང་། དེ་ནས་ཁོ་རང་ལ་དེ་ནས་འཛུམ་མདངས་དེ་ནས་སེམས་ཀྱི་གཏིང་ནས་ང་ཚོ་དེ་ནས་དགའ་གི་འདུག་བསམ་པ་འདྲ་བོ་འཛུམ་མདངས་དེ་འདྲའི་དག་བཅོས་མ་མ་ཡིན་པ་དེ་འདྲའི་གི་དེ་སྟོན་ཤེས་ན་དེ་མི་དེ་ཚོ་གི་སེམས་ལ་དེ་མི་མང་པོ་ཟིག་སེམས་ལ་སྐྱིད་པོ་རེད་འགྲོ་གི་འདུག་བ། དེ་མི་ད་ལྟ་གྲོང་ཁྱེར་གྱི་ནང་ལ་ཡོང་མཁན་གྱི་མི་ཚང་མ་དེ་ནས་དེ་གི་ད་དངོས་པོ་གི་ཐོག་ནས་ད་ཅུང་ཟད་ཡར་རྒྱས་འདུག་ད་ཡིན་ནའང་སེམས་ཀྱི་ཐོག་ལ་མ་སྐྱིད་པ་དང་མ་བདེ་བ་དང་དེ་ནས་སྡུག་བསྔལ་ཅན་ཏག་ཏག་རེད་ཟེར་ན་མི་ཆོག་རྒྱུ་མི་འདུག་དེ་འདྲའི་རེད། དེ་འདྲའི་ཡིན་དུས་དེ་ནས་ད་མི་དེ་ཚོ་གི་ད་སུ་དང་སུ་ལ་ཡིན་ན་དེ་གོ་ཅིག་ད་སོ་སོ་འཛུམ་མདངས་སྟོན་རྒྱུ་དང་སོ་སོ་གི་ཅིག་དེ་ནས་ད་ཅིག་རོགས་པ་ཅུང་ཟད་ཙམ་བྱེད་དགོས་ན། དཔེར་ན་གྲོང་ཁྱེར་གྱི་ནང་ལ་ཅིག་རྒན་རྒོན་འདྲ་དེ་འདྲའི་འགྲོ་ན་དེ་ཚོ་རོགས་པ་ཅུང་ཟད་བྱེད་རྒྱུ་ཡན་ཆོད། ད་ད་ལྟ་རྒན་རྒོན་ཚོ་ལ་རོགས་པ་བྱས་ན་ཧ་ལས་པ་གི་དཀའ་ལས་ཡང་ཁག་པོ་ཡོང་གི་ཡོད་རེད། ད་གང་ལྟར་ང་ཚོས་རོགས་པ་བྱེད་དགོས་གི་རེད། རོགས་པ་འདྲ་དེ་འདྲའི་བྱས་ན་དེ་ནས་མི་ཚང་མ་གི་འདི་ད་གི་དེ་སེམས་ལ་ཡང་དེ་ནས་བདེ་མོ་དང་སྐྱིད་པོ་ཡོང་། ད་གི་སོ་སོ་རང་ཡང་དེ་ནས་རྒྱུན་རིང་པོ་ས་ཆ་དེ་འདྲའི་བསྡད་ཐུབ་དགོས་ན་དེ་ནས་ད་གི་བསྡད་ཐུབ་རྒྱུ། དེ་ནས་མི་གཞན་པ་རྣམས་ཀྱི་དེ་ནས་སེམས་ཀྱི་ནང་ལ་ཡང་མི་རིགས་དེ་ཡང་ད་གི་འོ་འདི་ཁོ་ཚོ་མི་རིགས་ཡག་པོ་ཟིག་རེད་བསམ་པ་དེ་འདྲའི་གི་ཅིག་གདེང་འཇོག་ཡང་ཡག་པོ་ཡོང་མཁན་དེ་འདྲའི་ཟིག་རེད་འགྲོ་གི་རེད། འདི་དེ་ཡིན་ན་དེ་དོན་དག་གསུམ་དེའི་ཐོག་ལ་དེ་ནས་ཚང་མ་གི་དེ་ནས་ད་གི་འདིའི་ཐོག་ལ་བསམ་བློ་ཟིག་བཏང་ནས་དེ་འདྲའི་རེད་འདུག་དང་མི་འདུག་གལ་ཏེ་ཡིན་ན་ནི་ ད་ང་ཚོ་ཁ་རྐྱང་པ་གི་བཤད་བསྡད་ན་དེ་ཕན་ཐོགས་མི་འདུག་ང་ཚོ་དེ་ཚང་མ་ཁ་ཏག་ཏག་གི་བཤད་ནས་ལག་ལེན་གི་ཐོག་ལ་གཅིག་ཀྱང་མེད་ན་དེ་ཕན་ཐོགས་ཅི་ཅིག་མི་འདུག་དེ་ཡིན་ན་ལག་ལེན་གི་ཐོག་ནས་དེ་ནས་ད་ང་ཚོ་པར་གྲོང་ཁྱེར་སོགས་ནང་ལ་འདུག་ཡོང་མཁན་གི་མི་དེ་ཚོ་གི་སོ་སོ་རང་གི་ལག་ལེན་གི་ཐོག་ལ་ཅིག་གཟབ་གཟབ་བྱེད་ཀྱི། དཔེ་བཞག་ན་ད་ང་ཚོ་ད་རེས་གོང་ན་བཤད་ཀྱི་དཔེར་ན་དེ་ནས་ད་སོ་སོ་གི་ཁང་བ་ལ་སོགས་པའི་དེ་ནས་གླ་བཞིན་དགོས་ན་གླ་ཆ་སྤྲད་རྒྱུ། འོ་དེ་དོ་དོ་ཏན་ཏན་བྱེད་རྒྱུ། ཁེ་པ་ང་ཚོ་སྤྲད་དགོས་མ་རེད། ད་མར་ཇེ་ཆུང་དེ་འདྲའི་གཏོང་རྒྱུ་དེ་འདྲའི་མི་བྱེད་པ། ཁ་ཐོག་ཚིག་ཐོག་ཡག་པོ་འདུག་རྒྱུ། དེ་ནས་གཙང་སྦྲ་དང་འཕྲོད་བསྟེན་དང་འདི་ཚོ་ཚང་མ་དེ་ནས་ད་མི་གཞན་པ་ཚོ་གང་འདྲ་བྱེད་དགོས་ན་དེ་འདྲ་བྱེད་རྒྱུ། གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་གཟབ་གཟབ་བྱེད་རྒྱུ། དེ་ནས་འུར་རྒྱབ་རྒྱུ་དང་འདི་ཚོ་ཡང་དེ་ནས་ད་ཡག་པོ་གཟབ་གཟབ་བྱས་ནས་འཇམ་པོ་བྱེད་རྒྱུ། དཔེར་ན་དེ་འདྲ་ཟིག་བྱས་བཞག་ན། དེབ་དེའི་སྐབས་ཀྱི་ན་མི་མང་པོ་དེ་ནས་དེ་དགའ་འགྲོ་གི་རེད། དགའ་སོང་ན་སོ་སོ་རང་ལ་གདེང་འཇོག་དེ་ནས་དེ་ཡོང་གི་རེད། དེ་འདྲ་ཡིན་དུས། དེ་ཡིན་དུས་དེ་ང་ཚོ་མི་རིགས་དེ་ལ་ཡང་དེ་ད་ཚང་མ་གི་དེ་ནས་ཅིག་དེ་མཐོང་ཆུང་བྱེད་ཡ། དེ་ནས་མཐོང་ཆུང་བྱེད་ཡ་ད་དེ་ཚོ་དེ་ནས་དེ་ད་མེད་འགྲོ་གི་རེད། ཚང་མ་གི་མཐོང་ཆེན་བྱེད་ཡ། དེ་མཐོང་ཆེན་བྱེད་ཡོང་ན་དེ་ང་ཚོ་རིག་གནས་ལ་ཡང་མཐོང་ཆེན་བྱེད་གི་རེད། དེ་འདྲ་ཡིན་དུས་དེ་གང་ལྟར་ཡང་དེ་ནས་དེ་མི་རིགས་ཀྱི་དེ་ནས་དེ་ཡར་རྒྱས་ད་དེ་ཚོ་ལ་ཡང་ཧ་ལས་པ་གི་དེ་ནས་ཕན་ཐོགས་ཆེན་པོ་རེད། དེ་ཡིན་དུས། དེ་ནས་དེའི་ཐོག་ལ་ཚང་མ་བསམ་བློ་ཟིག་དེ་ནས་དེ་གི་བཏང་རོགས་གྱིས་ཟེར་ནས་ད་ངས་དེ་རིང་ཁ་བརྡ་དེ་ཡིན། དེ་ནས་གཞན་པ་ཅིག་མེད།